ཡོད་ཁ་སང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སེ་ཊར་ཌེ་ཞོགས་ཀས། སེ་ཊར་ཌེ་གི་ཞོགས་ཀས་ཆུ་ཚོད་10་པ་ཟིན་འགྲོ་འདུག་ར། 9་དང་སྐར་མ་52་རེད་ཤག་ཨ་ཡོ་ད་ལྟ་གཞི་ནས་ཏེ་རྐུབ་བཙོག་རག་སོང་ས་ཐང་ཆེན་ནས། ནང་གཙང་མ་བཟོས་བསྡད་པ་རེད་དེ། བེད་ཤིཊ་དེ་ཚོ་བརྗེ་པོ་བརྒྱབ། ང་ཧབ་ཏ་གཉིས་གཉིས་ལ་བེད་ཤིཊ་བརྗེ་པོ་རྒྱག་གི་ཡོད། བེད་ཤིཊ་དེ་ཚོ་བརྗེ་པོ་བརྒྱབ། ཨ་ནི་ཁ་ཚ་ཌ་སི་བྱས། གསང་སྤྱོད་ཁྲུས་ཁང་དེ་ཚོ་ཚང་མ་བཀྲུས། བཱཐ་ཊབ་དེ་ཚོ་པུ་ར་བཀྲུས་བྱས་པ། བཀྲུས་བྱས་ཡར་མར་ཅ་ལག་དེ་ཨོར་ག་ནའི་ཛི་བྱས་དེ་ཚོ་བྱས། བྱས་བྱས་ཚ་བ་ཡོད་ཚིག་སོང་། གཅིག་ལས་ཀ་བྱེད་བསྡད་ན་མི་འདོད། གཟུགས་པོ་འདི་འགུལ་སྐྱོད་བཏང་བསྡད་ན་ཚ་བ་མང་ང་ཚིག་འདུག་ཨ་ཡོ་ཡ། ཚ་བ་མང་ང་ཚིག་འདུག་འོ་དེ་བྱས་ད་ཏེ་ཟིག་ད་ལྟ་གཞི་ནས་ཏེ་རྐུབ་བཙུམ་བསྡད་ཡིན་པ། ཞོགས་ཀས་ཆུ་ཚོད་6་པ་ལ་གཉིད་སད་ཟེར་བ། ཆུ་ཚོད་6་པ་ལ་གཉིད་སད་སོང་ལངས་བཞག་ཡིན་པ། ཁ་སང་ང་ནམ་རྒྱུན་ཕྱི་པོ་ཉལ་ཨ་ད་ཡོད་མ་ར། ཆུ་ཚོད་6་པ་ཟིན་ཡར་ལངས། ཨ་ནི་བཱཐ་རུམ་ཅིག་འགྲོ། ཨ་ནི་དེ་ནས་ཚུར་སླེབས་དེ་ཐབ་ཀ་ལ་ཇ་བཙུགས། ཨ་ནི་ངས་ཀྱི་ཏིང་དེ་དང་ཁ་ས་དེ་དང་ཡོན་ཆབ་ཕུལ་ས་གི་ཏིང་བདུན་ཚགས་ཆེ་ཞིག་དང་ཆུང་བ་གཉིས་ཡོད་ར། དངུལ་བ་ཅིག་དེ། འོ་དེ་གཉིས་ཀ་ཁ་སང་ནས་བཀྲུ་དགོས་བསམ་སོང་། ད་ཆུ་དྲོད་ཡོད་ན་མ་གཏོགས་བཀྲུ་ཡ་རག་མི་འདུག་འོ་ཅན་ད་རིང་ཞོགས་ཀས་ཡོན་ཆབ་པུ་ར་མར་བཞུར་བྱས་ནས་ཁ་མདང་དགོང་ག་ཡོན་ཆབ་པུ་ར་མར་བཞུར་བྱས། ཨ་ནི་ཏིང་དེ་ཚོ་པུ་ར་བཀྲུས་ཡིན་པ། ཏིང་པུ་ར་བཀྲུས་ནས་དེ་དངུལ་དར་རེ་ཞིག་འདུག་འོ་འདི་གི་དར་ནས་བཀྲུས་ཡིན་པ། གཙང་དེ་ར་ཆགས་སོང་། ཨ་ནི་ཕ་གི་ལ་བདུན་ཚགས་ཆེ་དང་ཆུང་བ་གཉིས་ཀ་དེ་པུ་ར་བཀྲུས་ཡིན་པ། ཕ་གི་ལ་གཙང་དེ་ར་བཟོས་བཞག་ཡིན་པ། ཨ་ནི་ཡོན་ཆབ་དེ་ཚོ་པུ་ར་ཕུལ་ཚར་ཡིན། ཨ་ནི་ངེད་ཀྱི་པི་ལན་དེ་ཚོ་མང་ཆེ་དེ་ངས་སྒོ་འགྲམ་ལ་བཞག་ཡིན་པ། དེ་ཉི་མ་དང་དེ་ཚོ་ཡོད་སླེབས་ན་ཨ་ནི་ཡག་པོ་སྐྱེ་གི་འདུག་ད་ལྟ་འདི་ལྟ་དང་ཨེ་འདྲ་ཆེན་པོ་ཞིག་མཁན་པོ་སྐྱེ་ཤག་འདིའི་ངོ་རེ་ཞིག་ངས་ཕ་གི་ལ་བཞག་ཡོད། ཁུ་རྒྱུ་དེ་ལ་བཞག་ན་ལབ་ཏི་དེ་ཆེ་དྲགས་ནས་མེད་དེ་གྱང་ལ་ཚང་མ་ཁར་གི་འདུག་གས། འོ་དེ་བྱས་ནས་ངས་ཀྱི་ཚང་མ་དེ་ས་སྒང་ལ་བཞག་བཞིན་པ་དེ་ཉི་མ་ཡོད་སླེབས་ཀྱི་འདུག་ཨ་ཡོ་ར་མ། བི་ཌིའོ་བཟོ་དེ་ན་ཕོན་ཅིག་དེ་སླེབས་སོང་། ཨ་ལ་སྐར་མ་ལྔ་ཞིག་འགོར་བ་སངས་རྒྱས་རེད། ཨ་ལེ། དེ་ཨམ་ཆི་ཁོང་ཚོ་སྐར་མ་15་ཙམ་ན་ཐོན་གྱི་ལབ་སོང་ཨ། ཨ་ནི་སྐར་མ་15་ཙམ་ན་ཐོན་གྱི་ལབ་སོང་། ཨ་ནི་ང་ལ་པིག་ཨབ་བྱས་ལན་པ་ཅོ་ཅོ་ལས་ཀ་འགྲོ་ས། ཧོ། 11་ཙམ་སླེབས་ཡོད་ཀྱི་རོ། སྐར་མ་15་ལ་ད་ལྟ་ནང་གཙང་མ་བཟོས་བསྡད་ཡོད་ས་ར། ཨ་ནི་སྐར་མ་10་15་ལ། ཨོ། 11་ལ། ཨོ་ཏག་ཏག་ཅིག་ལ་རྒྱུ་ཨ་ནི། ཨོ། ཨོ་ད། ཡ་ཨམ་ཆི་ཁོང་ཚོ་ང་ལ་པིག་ཨབ་འདི་ཨམ་ཆི་ཁོང་ཚོ་ང་ལ་པིག་ཨབ་བྱེད་ག་སླེབས་ཀྱི་རེད་བ། ཨ་ནི་ངས་ཁྱོད་ལ་ཕོན་བཏང་། ཁྱོད་ནང་ལ་མེད་ན་ཨ་ནི་ང་ཚོ་ཕར་ཨ་ཅེ་སར་འགྲོ་ཤོག་ཨ་ནི། ཨ་ཅེ་སར་འགྲོ་ཕར་བསྡད་གོ། ཨ་ནི་རྗེས་ནས་ཁྱོད་རང་ཕར་ཤོག་ཨ་ནི་ཕར་ནས་ཕར་རྗེས་ནས་ཕར་ཁྱོད་ཅ་ལག་ཁྱེར་དུ་ཚོ་ཕར་ནང་ལ་སྐྱེལ་ཤོག་རྗེས་ནས། ཁྱོད་ཨེ་པོན་མེན་ག་པར་འགྲོ་དགོས་རེད། ཨ་ལེ་ཨ་ནི་འགྲམ་རེད་དོ། ཨོ་ཁེ། ཁྱོད་ཨེ་པོན་མེན་ཚར་ན་ཨ་ནི་ཚར་12་ལ་ན་པ་ནས་12་ལ་ཨམ་ཆི་ཁོང་སླེབས་ཚར་ཡོད་ཀྱི་རེད། ཁ་ཅན་སླེབས་ཚར་ད་གོ་ད་ཆི་ཁ་ཅན་ཁོང་ད་ན་སྐར་མ་10་15་ལ་ཐོན་ན་ད་ལྟ་ད་ཆུ་ཚོད་ག་ཚོད་རེད་དོ། ཨ་ལེ་རེད་རེད་ཨོ། རེད་ཨ་ནི་ད་ལྟ་ཕལ་ཆེར་ཁྱོད་ཨེ་པོན་མེན་འགྲོ་ན་མི་འདོད། ང་ཚོ་ཕ་གི་ཨ་ཅེ་ནང་ལ་ཡོད་ཀྱི་རེད་ཕལ་ཆེར། ག་ཅི་ལབ་ན། ཨམ་ཆི་ཁོང་ཚོ་སྐར་མ་10་15་ནང་ཐོན་ན་10་པ་ལ་ཐོན་གྱི་ཡོད་ཀྱི་རེད། ཕལ་ཆེར་ས་ཐང་གི་ང་ལ་ཕོན་ལས། 10་པ་ལ་ཐོན་ན་ཨ་ནི་ང་ཚོ་ཤར་གྱི་ཨ་ཅེ་སར་འགྲོ་ཤོག་གོ། ཨ་ནི་ཁྱོད་ཅ་ལག་དེ་ཚོ་ཨམ་ཆི་ཁོང་ཚོ་ག་ཅིག་ག་རི་སྦུག་ལ་བཞག་བཞག་གོ། ཨ་ནི་རྗེས་ནས་ཁྱོད་ཕར་འགྲོ་དུས་ཙམ་ང་ཚོ་ཁྱོད་ནང་ཕར་འགྲོ་གི་ར། དེ་དུས་ཁྱེར་རོགས། ཨ་ནི་ཁྱོད་ཕར་ཨ་ཅེ་སར་ཤོག་ཡ་ཡ་བའི། ཨོ་ཁེ། ཨོ་སངས་རྒྱས་རེད། ང་ཚོ་སངས་རྒྱས་ས་ལ་འགྲོ་ཡ་བྱེད་པ་ད་ཅི་ཅ་ལག་ཁ་ཤས་ཁྱེར་ཡ་ཡོད། ཁ་ཅིག་ལབ་ན་ངའི་ཨ་སུ་ཁོང་ཚོ་ཨ་སུ་སྔོན་མ་ངའི་ཨ་སུ་ཆེ་དེ་དང་སངས་རྒྱས་ཁོང་ཚོ་རུམ་མེཊ་བསྡད་ཀྱི་ཡོད་ར། ཨ་ནི་ཨ་སུ་ཁོང་ཚོ་ཁང་པ་ཁ་ཁ་སྤོས་ར། two bedroom ཁང་པ་ཁ་ཁ་སྤོས་ར། དེ་རིང་ང་ཚོ་ཨ་སུ་ནང་འགྲོ་ཡ་ཡིན་པ། ཨ་སུ་གི་ནང་འགྲོ་ཡ་ཡིན། ཨ་ནི་འོ་དེ་བྱས་ནས་སངས་རྒྱས་ཕོན་སླེབས་རེད། སངས་རྒྱས་ཨེ་མེད་ང་ཨེ་པོན་མེན་ཡོད་ལབ་ཟེར། ཡ་ང་ཚོ་སངས་རྒྱས་ལ་འགྲོ་ག་ཅིག་སངས་རྒྱས་མེད་ན། མོ་ཅ་ལག་ཁ་ཤས་ཤིག་སྐྱེལ་དགོས་ཡོད། ཨ་ནི་འོ་དེ་རེད། ད་ད་ལྟ་མོ་ཕར་སྨན་ཁང་ལ་འགྲོ། ཨ་ནི་དེ་སྨན་ཁང་ནས་ཚུར་སླེབས། ཨ་ཕར་ཨ་ཅེ་ས་ལ་ཤོག་ལབ་ཡིན་པ། ཁ་ཅིག་ལབ་ན་མོ་སྨན་ཁང་ཨེ་པོན་མེན་ཆུ་ཚོད་12་ནས་ན་11་དེ་ཐོན་དགོས་འདུག་ཨ་ནི་ང་ཚོ་ཨ་སུ་ཆེ་ནང་ལ་འགྲོ་ཡ་ཡིན། མོ་ལ་ཕར་ཤོག་ལབ་ཡིན་པ། ཅ་ལག་དེ་རྗེས་ལ་ཕར་སྤྲད་ཤོག་ར། འོ་འདྲ་པོ་རེད། ཨ་ནི་ང་ད་ནང་དུ་པུ་ར་གཙང་མ་ཅིག་བཟོས། ཚང་མ་ཚར་སོང་། མེ་ཏོག་དེ་ཚོ་ཁ་སང་ཉོས་ཡོད་དེ་ཚོ་ཚང་མ་ལ་ཆུ་བརྗེ་པོ་བརྒྱབ། ཚང་མ་བྱས་ཡིན་ར། ཨ་ནི། བཱ་ཐི་རུམ་དེ་ཚོ་པུ་ར་གཙང་མ་བཟོས་ཚར་ཡིན་ར། བཱ་ཐི་རུམ་དེ་ཚོ་པུ་ར་བཀྲུས་ཡིན་པ། ང་རང་དེ་ཚོ་ཚང་མ་ཕྱི་ཐག་རྒྱག་ཡིན་ར། བཱ་ཐི་རུམ་པུ་ར་དེ་བཀྲུས། དེ་བོལ་དེ་བཀྲུས། ཨ་ནི་དེ་དེ་ཚོ་ཚང་མ་པུ་ར་མེ་རྒྱག་ནས་བཀྲུས་ཡིན་པ། བཱ་ཊབ་དེ་གཙང་ཏ་རི་བཀྲུས་ཡིན་ར། ཨ་ནི་ལྕགས་ཐག་ཁ་ས་དེ་ཨ་ཅོ་དེ་ཚོ་པུ་ར་དང་པོ་བརྗེ་པོ་རྒྱག་ཡིན་པ། ཨ་ནི་དེ་རིང་བེད་ཤིཊ་དེ་ཚོ་ཚང་མ་བརྗེ་པོ་རྒྱག་ཡིན། བེད་ཤིཊ་ཚང་མ་བརྗེ་པོ་རྒྱག་ཟེར། བེད་ཤིཊ་དང་ངས་བེད་ཤིཊ་དེ་ཚོ་ཧབ་ཏ་གཉིས་ལ་ཐེངས་མ་ཧབ་ཏ་གཉིས་གཉིས་ལ་བརྗེ་པོ་རྒྱག་གི་ཡོད། ཨ་ནི་འོ་དེ་བྱས་ནས་བློ་བཟང་གི་སི་ནེག་པི་ལན་དེ་ཁ་སང་དེ་ལ་ཡོད་ཕར་བཞག་ཤིག་དང་། གཙང་མ་བཟོས་ཚར་ཡིན། ཚང་མ་གཙང་མ་ལྕགས་ཐག་ཉི་ཤུ་པུ་ར་བརྗེ་པོ་རྒྱག་ཡིན་ར། ཨ་ནི་ཝེ་ཀིའུམ་ཚང་མ་བཏང་ཚང་མ་བྱས་ཚར་ཡིན། ཚང་མ་ཚར་སྟེ་གཙང་དེ་རེ་བཟོས་ཚར་ཡིན། འདི་རུམ་དེ་གཙང་མ་ཡིན་པ་ར། ཡིན་ན་བས་ད་ཌ་སི་ཊི་དེ་བྱས། ཨ་ནི་ཝེ་ཀིའུམ་དེ་བཏང་། འདི་རུམ་དེ་པོ་ཨོར་ག་ནའི་ཛི་ཅིག་བྱེད་དགོས་བསམ་སོང་། ད་ང་དེ་རིང་ལོང་ས་མ་རེད། ཅི་བྱས་ན་ང་ས་ཉལ་བྱེད་ཀྱི་ཡིན་ར། ས་ཉལ་བྱས་ཡིན། ད་འདི་ཉལ་ཁྲི་དེ་འདུག་ང་ཉལ་ཁྲི་དེ་ད་ལྟ་ཨེ་འདྲ་ཁ་ཐུག་འདུག་དེ་ཉལ་ཁྲི་དེ་ང་འདྲ་ཕར་བཞག་ཡིན་པ། དེ་ནས་ཕར་བྱང་ལ་ཡོད། ཉལ་ཁྲི་ཨེ་འདྲ་ཚུར་བྱས་ནས་བཞག་ན། ཨ་ནི་དེ་རིང་མ་ས་ཆ་དེ་སྟོང་པ་ཆགས་ཀྱི་རེད་བ། གཞན་པ་ང་དེ་རིང་མ་ལ་འགྲོ་ཡ་ལ་ཡོད་དཀའ་ལས་འདུག་གི། ཨ་ནི་འོ་བཞིན་ད་ཉལ་ཁྲི་དེ་ཕར་ཡ་ཅ་ལག་དེ་ཚོ་ཕ་གིའི་ཅ་ལག་པུ་ར་མར་བཏོན་ཡོད་ར། ཉལ་ཁྲི་དེ་ཕར་ཡ་སྒང་ལ་སྦྱར། དེ་ཅོག་ངོར་ཕར་བཞག་ཡིན་པ་བྱང་ཕྱོགས་ལ། ཉལ་ཁྲི་དེ་དེ་རིང་མ་སུ་བྱང་ཕྱོགས་ལ་ཨེ་འདྲ་བཞིན་སླེབས་ན། ཨ་ནི་ང་དེ་དེ་རིང་མ་ས་ཆ་སྟོང་པ་ཆགས་ཀྱི་རེད་བ། ས་ཆ་སྟོང་པ་ཆགས་ན་ཨ་ནི་ང་དེ་རིང་མ་འགྲོ་བསྡད་འདུག་དེ་ཟིག་འོ་དེ་འདྲ་བྱས། ཨ་ནི་ང་ལི་ཝིང་རུམ་ལ་དེ་ཊེ་བལ་ཆེན་པོ་ཞིག་འདུག་རིང་པོ་ཅིག་འོ་དེ་ཕར་གཡུགས་ནས་འདི་ཊེ་བལ་དེ་རིང་པོ་རེད་དེ་འདུག་འདི་ཊེ་བལ་དེ་ང་ལི་ཝིང་རུམ་ལ་བཞག་ཡིན་པ། ཨ་ནི་དེ་ལ་ཉལ་ཁྲི་ཨེ་འདྲ་བྱས་ནས་བཞག་ཨ་ནི་ཕ་གི་ཊེ་བལ་ཆུང་ཆུང་ཅིག་ཡོད་རེད། ཤིང་གི་ཊེ་བལ་དེ་མེ་ཅིང་རེད། གཅིག་པ་གཅིག་རྐྱང་ཡོད་ར། འདི་ཉལ་ཁྲི་ཨེ་འདྲ་བཞག་གི་རེད་བ། ཨ་ནི་འདི་ཕ་གི་ཊེ་བལ་དེ་དེ་ཟུར་ལ་དེ་ཕ་གི་བཞག་ཨ་ནི་ཉལ་ཁྲི་གི་ཟུར་ལ་ཊེ་བལ་ཅིག་ཏུ་གོ་ར། འོ་འདི་བཞག་ཨ་ནི་འདི་ངས་ག་ཇེ་ཀེཊ་དང་དེ་ཚོ་བཞག་ས། ཇེ་ཀེཊ་དེ་ཚོ་ལྗིད་ཁོག་ཚ་དྲགས་ནས་མི་འདུག་ལྕགས་དེ་མར་དེ་ལེབ་ལེབ་ཆགས་འགྲོ་འདུག་ལྕགས་པུ་ར་མར་གུག་འགྲོ་འདུག་ད་ང་འདི་ལྕགས་འདི་གི་ཚབ་ལ་ལྕགས་གཞན་པ་ཉོ་དགོས་ཟེར། འདི་ཕར་གཡུག་བཞག་དགོས་ཟེར། ལྕགས་ཨེ་འདྲ་འདུག་ཨ། སིང་གལ་དེ་འདྲ་འདུག་ཨ། འོ་དེ་འདྲ་སིང་གལ་སིང་གལ་དེ་འདྲ་གཉིས་ཉོ་དགོས་ཟེར། ག་ཅི་ལབ་ན། ད་འདི་ཌ་བལ་རེད་བ། འདི་དེ་རིང་མ་ཅ་ལག་བཏང་ན་མེད། འདི་ཇེ་ཀེཊ་བ་ལ་ཕར་བླུག་ཡ་ལ་དཔེ་དཀའ་ལས་རེད་ཤག་འོ་བྱས་ན་ཨེ་འདྲ་འདུག་ཨ། ཁ་ཤས་སིང་གལ་སིང་གལ་དེ་འདྲ་རག་གི་འདུག་འོ་དེ་འདྲ་འདྲ་བོ་ཉོ་དགོས་ཟེར་ང་། སིང་གལ་ལྕགས་གཉིས་ཉོས་ཡིན་རོ། ཨ་ནི་ལྕགས་གཉིས་དེ་ཨེ་འདྲ་ཨེ་འདྲ་བྱས་བཞག་ང་རང་ཇེ་ཀེཊ་དེ་ཚོ་ཁོ་ཕར་བཞག་ཨ་ནི་འདི་དེ་རིང་མ་ལ་ང་ལམ་ཁ་ཚང་མ་འགྲོ་ས་ཆགས་ཀྱི་རེད་བ། དེ་ད་ལྟ་འདི་ཉལ་ཁྲི་བསྡད་ས་དེ་ནི་འདས་པ་འདུག་ཨ། ཨ་ནི་ང་དེ་རིང་མ་ལ་འགྲོ་དགོས་ར་ཡ། དེ་རིང་མ་ལ་འགྲོ་ཅིག་སྒེའུ་ཁུང་ཚོ་དཔེ་ཁ་འགྲོ་འདྲ་ཅིག་ད་དཔེ་དཀའ་ལས་འདུག་གི་དེ་རིང་མ་ལ། འོ་བྱས་ད་ལོ་སང་ཉིན་བྱེད་ཀྱི་ཡིན། སང་ཉིན་དེ་སྔ་ས་ལངས་ར་ལོ་སང་ཉིན། ཨ་ནི་འདི་ཉལ་ཁྲི་དེ་ད་ལྟ་ལབ་རྒྱུ་ནང་བཞིན་དེ་ད་ལྟ་དེ་ནས་བྱས་མ་འདུག་ཨ། ད་ཉལ་ཁྲི་དེ་ཕ་ནས་བཞག་ཡིན། ཕ་ནས་ཚུར་ཕར་བྱང་ལ་ཕར་སྦྱར། ཨ་ནི་དེ་ནས་ས་ཆ་ཕྱེད་ཀ་སྟོང་པ་ཆགས་ཀྱི་རེད་བ། ཨ་ནི་ཊེ་བལ་ཆུང་བ་དེ་འདི་ཟུར་ལ་བཞག་ཨ་ནི་ཟུར་ལ་བཞག་འདི་ཊེ་བལ་དེ་འདུག་འདི་ཊེ་བལ་དེ་ང་ལི་ཝིང་རུམ་ལ་བཞག་ཡིན། ང་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ཊེ་བལ་ཅིག་འདུག་ཨ། འདི་ཊེ་བལ་དེ་གཡུག་ཡ་ཡིན་ར། འདི་ཊེ་བལ་དེ་རིང་དྲགས་ནས་ས་ཆ་པུ་ར་ཟ་གི་འདུག་ར། འོ་བྱས་ནས་ད་ད་ལྟ་ཕ་གི་ཊེ་བལ་ཆུང་ཆུང་ཞིག་འདུག་ཨ། འོ་འདི་འཁྱེར་ཡོང་དེ་ལ་བཞག་དེ་ལ་བཞག་ར། འདི་ཊེ་བལ་དེ་ཕྱེད་ཀ་སླེབས་ཀྱི་ར། ཨ་ནི་འདི་འདུག་ཨ། འདི་ཀའོ་ཞིག་འདུག་ཨ། འདི་ཨེལ་ཤེབ་ག་ཞིག་རེད། ཕ་གི་འདི་ཀའོ་ཞིག་ག་ཞིག་རེད། ང་ཚོ་ཕ་ཀའོ་ཞིག་འདུག་ཨ། ད་ངས་ཀྱི་འདི་ཀའོ་ཞིག་འདི་འཁྱེར་ནས། ཀའོ་ཞིག་དེ་དེ་ལ་བཞག་ཡིན་ན་རེད། ཡང་མིན་ན་ཕར་བཞག་ཡིན་ན་རེད། དེ་ལ་གཅིག་བཞག་ནས་ཨེལ་ཤེབ་འདྲ་བཞག་དེ་ངོ་དེ་བཞག་ཡ་རེད། ངོ་འདྲ་ཞིག་ད་ལྟ་ངོ་དེ་བཞག་ཡིན་ར། ཨ་ནི་ཀོ་ཧྥི་ཊེ་བལ་ད་ལྟ་ནང་ལ་ཡོད་དེ། ཀོ་ཧྥི་ཊེ་བལ་དེ་དེ་ནས་དེ་ཕྱེད་ཀ་སླེབས་ཀྱི་རེད། ཨ་ནི་ང་ས་ཆ་དེ་སུ་འདུག་ཨ། དེ་མ་འགྲོ་ཆོག་ཆོག་འདུག་ཨ། འོ་དེ་འདྲ་བྱེད་དགོས་བསམ་སོང་། ཨ་ནི་ད་ལྟ་འདི་ཀའོ་ཞིག་འདི་ག་ཅེ་དེ་སུ་ག་འདི་ཀའོ་ཞིག་འདི་ག་ཅེ་ཕྱེད་ཀ་ཅིག་འདུག་ཨ། འོ་འདི་འདི་རེད། དངོས་གནས་བྱས་ན་འདི་ཨེལ་ཤེབ་རེད་འདི་འདུག་ཨ། འདི་ནག་པོ་ད་ལྟ་ངས་བཏོན་སོང་། ད་འདི་ཀེམ་ར་འདི་འདི་མ་ཁ་རབ་རེད། འདི་འདུག་ཨ། འདི། འོ་འདི་ཕར་བཞག་ཡིན། འོ་འདི་འདི་ནི་མ་ཡོད། འདི་ནི་མ་ཕྱེད་ཀ་ནས་ཨེལ་ཤེབ་བྱས་ནས་བཞག་ཨ་ནི་ཕར་ཕྱོགས་རུམ་ལ་ཊེ་བལ་ཡོད་དེ། དེ་ནས་འདས་པ་སླེབས་ཀྱི་རེད་རོ། ཨ་ནི་ང་དཀྱིལ་མ་ལ་དེ་མ་འགྲོ་བའི་གུ་ཡངས་པོ་འདུག་ཨ། འོ་དེ་བྱས་ཡིན། སང་ཉིན་བྱས་ཡིན་པ། དངོས་གནས་བྱས་ན་ང་ཁ་སང་བྱེད་དགོས་བསམ་སོང་ར་ཡ། ཨ་ནི་ཁ་སང་ཝིག་དེ་བྱས་ར་མ་སོང་། ཁ་ཅིག་ན་ང་ཚོ་ཕཱམ་ལ་འགྲོ་ཚུར་སླེབས། ཨ་འདྲ་བྱས་ནས་ཕྱི་པོ་ཆགས་སོང་ར་ཡ། ཨ་ནི་དེ་སང་ཉིན་ང་ལས་ཀ་འགྲོ་དགོས་ར། འོ་དེ་བྱས་ནས་ང་ཐང་ཆད་སོང་ར། འོ་བྱེད་མེད། ད་ང་འོ་དེ་བྱས་ཡིན། སང་ཉིན་བྱེད་ཀྱི་ཡིན་ར། དེ་ཉལ་ཁྲི་དེ། ད་ལྟ་ངས་ག་ཅེ་ཉལ་ཁྲི་ཞིག་འདུག་ཨ། དེ་ཉལ་ཁྲི་དེ་ང་བྱང་ཕྱོགས་ལ་ཕར་སྦྱར། ད་འདི་ལ་ཡོད་ན་ཞེས་ར། བྱང་ཕྱོགས་ལ་ཕར་སྦྱར། འདི་ཉལ་ཁྲི་དེ་དེ་ནས་ནི་དེ་བར་དུ་སླེབས་ན། དེ་བར་དུ་སླེབས་ན་ཨ་ནི་ང་འདི་ནས་མར་འགྲོ་ཡ་གུ་ཡངས་པོ་ཆགས་ཀྱི་རེད་བ། འདི་ཊེ་བལ་དེ་རིང་པོ་དེ་ང་ལི་ཝིང་རུམ་ལ་བཞག་གིན་རོ། འདི་ཊེ་བལ་ཕ་གི་དེ་ཟུར་དེ་དེ་ཟུར་ལ་བཞག་ འདི་ང་བྱས་ནས་ཇེ་ཀེ་ཊི་སྒར་ས་ཞིག་འདུག་ངས་ཇེ་ཀེ་ཊི་སྒར་ས་དེ་ཚོ། ཇེ་ཀེ་ཊི་མང་དྲགས་ནས་མི་འདོད། ལྕགས་འདི་མར་གུང་གུ་ཆགས་རུ་མར་རིལ་ཡོང་འདུག་གས། འོ་དེ་བྱས་ནས་ད་ངས་ལྕགས་འདི་མ་ཡིན་པ་བྱས་ནས་ལྕགས་ཨེ་འདྲས་ཇེ་ཀེ་ཊི་ཌ་བལ་སྒར་ས་མེད་པ་བྱས་ནས་སིང་གལ་སྒར་ཞིག་འདུག་འོ་དེ་འདྲ་སིང་གལ་སིང་གལ་དེ་འདྲ་ལྕགས་གཉིས་ཉོས་ཡིན་པ། ལོགས་ཀ་ལོགས་ཀ་གཉིས་ཉོས། ཨ་ནི་ཁོ་ཧེང་བྱས་བྱས་ན་བཅུ་རེ་ལས་བསྡད་བསྡད་ཀྱི་ར་ཨེ་འདྲ་བྱས་ནས་འདུག་འོ་དེ་འདྲ་གཉིས་ཉོས་ཡིན་པ། ཁ་ཅིག་གཅིག་དེ་ང་འགྲིག་གི་མ་རེད། གཉིས་ཉོ་དགོས་ར། འོ་དེ་བྱས་ནས་ད་ཇེ་ཀེ་ཊི་མཐུག་པ་དེ་ཚང་མ་གཅིག་ལ་བཞག་ཨ་ནི་དེ་སྲབ་པ་དེ་ཚོ་གཅིག་ལ་བཞག་བྱས་ཡིན་པ། ད་འོ་དེ་གཉིས་དེ་ང་ཨེ་མ་ཛོན་ནས་ཨོ་ཌར་སྤྲད་ཡིན་པ། ཨེ་མ་ཛོན་ནས་ཨོ་ཌར་སྤྲད་ཡིན། ད་དེ་སང་ཉིན་ང་དེ་ཌེ་ཀོ་རེ་ཤན་དེ་ཚོ་ད་ཁ་རེ་རུམ་ག་ཅེ་ཁ་ཡ་མ་དེ་ཚོ་དེ་ཅེན་ཇི་བྱས། དེ་ཡི་རི་དེ་དེ་དཀྱིལ་མ་ནས་ཨེ་འདྲ་བྱས་ནས་བཞག་རོགས་ཡ། ཨ་ནི་དེ་ཕར་མེད་ཚུར་མེད་བྱས་ནས་ཡར་མར་འགྲོ་ཡ་དཔེ་དཀའ་ལས་འདུག་གས། འོ་དེ་བྱས་ནས་སང་ཉིན་འདི་བྱས་ཡིན་པ། སང་ཉིན་དེ་སྔ་ལངས་ཅིང་པུ་ར་ཌེ་ཀོ་རེ་ཤན་དེ་ཅེན་ཇི་བྱས་ནང་ཚོ་པ་དེ་གཙང་མ་བཟོས། ཨ་ནི་གཙང་མ་པུ་ར་བཟོས་ཟིན་ན་ཨ་ནི་ངས་ཁྱོད་ཚོ་ལ་སྟོན་གོ། ཨ་ནི་གཙང་མ་བཟོས་ཟིན་ན་ངས་ཁྱོད་ཚོ་ལ་ངས་ཌེ་ཀོ་རེ་ཤན་དེ་ག་འདྲས་བྱས་ཤག་ངས་ཁྱོད་ཚོ་ལ་སྟོན་གི་སྟོན་གི་བྱེད་གོ་ར། འདི་དེ་ཡིན་པ་ར། ང་འདི་ཁ་སང་ནས་འདི་བྱེད་དགོས་བསམ་སྟེ་ཁ་སང་ནས་འདི་པར་དེ་ལ་མཚམས་མཚམས་སྒེའུ་ཁུང་དཔེ་ཁ་དང་སྒེའུ་ཁུང་རྒྱག་པ་འགྲོ་གོ་ར། ཨ་ནི་ཨེ་འདྲས་ཨེ་འདྲས་ཅིག་འགྲོ་གོ་འདུག་ཡ། དཔེ་དཀའ་ལས་འདུག་ཨ་ནི་འོ་འདི་བྱས་ནས་སང་ཉིན་ད་ཌེ་ཀོ་རེ་ཤན་དེ་ཅེན་ཇི་བྱས། ད་དེ་རིང་ང་ཨ་སུ་ནང་ལ་འགྲོ་ཡིན་པ། ཁ་ཅིག་ན་ཨ་སུ་ཆེ་དེ་ནང་ལ་ཁོང་ཚོ་ཁང་པ་སྤོས་ཡོད་ར། ཁོང་ཚོ་སྤོས་ཚར་ར། དེ་རིང་དབང་མོ་ཆུ་ཊི་ཡིན་ལ་སང་། ཨ་ནི་འོ་འདི་བྱས་ནས་དབང་མོ་ནམ་རྒྱུན་ཆུ་ཊི་ཞིག་ར་ཝི་ཀེན་ལ་རག་གི་མི་འདུག་ང་ཚོ་ཐུག་གི་མི་འདུག་ར། འོ་འདི་བྱས་ནས་དེ་རིང་དབང་མོ་བ་ནས་ནང་ལ་འདུག་ཨ། ཨ་ནི་ང་ཚོ་སྤུན་ཀྱག་དེ་ཚོ་འཛོམས་འཛོམས་བྱས་ཡིན་པ། ང་ཚོ་དེ་ཝི་ཀེན་དང་མང་ཆེ་ཚང་མ་སྤུན་ཀྱག་དེ་ཚོ་རང་རེད་ཚང་མ། ད་མཚམས་མཚམས་ང་ཚོ་ཨ་སུ་ཁོང་ཚོ་ཧབ་ཏ་གཅིག་ལས་གཅིག་མ་ལས་བྱེད་དགོས་ར། ཀེ་ནེ་ཊི་ཀཊ་ཨ་སུ་དེ། ཨ་ནི་ཧབ་ཏ་གཅིག་ལས་གཅིག་མ་ལས་སྙིང་པོ་ལ། ཧབ་ཏ་གཅིག་ལས་གཅིག་མ་ལས་བྱེད་དགོས་ར། ཨ་ནི་འོ་དེ་བྱས་ནས་ང་ཚོ་ཚ་ཨ་སུ་ཁོང་ཚོ་ནང་ལ་འཛོམས་དུས་ཙམ་པ་སྤུན་ཀྱག་ཚོ་ཕར་འཛོམས་འཛོམས་བྱས། ཨ་ནི་ཨ་སུ་ཁོང་ཚོ་ནང་ལ་མ་འཛོམས་དུས་ཙམ་པ་ལ་ང་ནང་དེ་ནང་གཙང་མ་འདྲ་བོ་བཟོས་བྱེད་ཀྱི་ཡོད། ཨ་ནི་འོ་འགྲོ་རེད། ད་ངེད་ཀྱི་དེ་སི་པན་འདི་ཚོ་ད་ལྟ་སི་པན་འདི་དེ་སྐྱེ་ཡོང་འདུག་དེ་པར་ཐོན་ས་ཞིག་འདུག་ཨ་ནི་འདི་སི་པན་འདི་ཁ་ཤས་ཤིག་ངས་ཁ་སང་བརྐོས་ཡིན་པ། དམར་པོ་ཆགས་རྒྱུ་འདི་ཚོ་པུ་ར་བརྐོས་ཡོད་ར། ད་ད་ལྟ་ཁ་སང་འདི་ལྗང་ཁུ་ཆགས་རྒྱུ་འདི་ཚོ་ངས་བརྐོས་མེད། ད་དམར་པོ་ཆགས་ཤག་དེ་འདུག་ད་ལྟ་འདི་ལྗང་ཁུ་ཆགས་འདུག་ད་འདི་ད་ལྟ་ཨ་ལས་འདི་ད་སྐྱེ་ཡོད་ས་མ་རེད། སྐྱེ་ཚང་མ་སྐྱེ་ཚར་འདུག་ད་སྐྱེ་ཡོད་ས་མ་རེད། ད་འདི་སྐྱེ་ཡོང་འདུག་དེ་འདི་དཔེ་མང་པོ་སྐྱེ་ཡོང་འདུག་དེ་འདུག་མེ་ཏོག་ཡོད་མ། འདི་སི་པན་འདི་རེད། ནཱ་སི་པན་ལ་ང་ཚོ་ཇི་རི་སི་པན་ཁ་ཚ་བོ་ཅུ་ཅུ་བྱོས་ཡ་འོ་འདི་རེད། འདི་མེ་ཏོག་དེ་ཚོ་དེ་རིང་གནམ་གཤིས་ཉི་མ་ཤར་ཤར་གནམ་གཤིས་རླུང་བུ་གྲང་མོ་རེད་དེ་རིང་། རླུང་རྟ་འདི་འཕུར་དེ་ཤར། མེ་ར་རླུང་རྟ་དེ་ཁོ་བ་ཡི་བློ་བཟང་ད་དགོང་དུག་ལོག་དེ་ཚོ་ཚང་མ་ལག་པ་གི་བཀྲུས་ནས་མི་འདས། ཊི་ཤར་དེ་ཚོ་ཚང་མ་མི་འདས་བཀྲུས་ནས་དེ་ཧེང་གར་ལ་ཧེང་བྱས་ནས་སྐམ་ཞིག་འདུག་ཁོ་རང་ང་ཅི་ཊི་ཤར་དེ་ཚོ་དང་དཀར་པོ་རིགས་དེ་ཚང་མ་བཀྲུས་ནས་དེ་སྐམ་ཞིག་འདུག་སྐམ་ཞིག་འདུག་མོ་ཧ་གོ་དེ་ནས་ཚེ་ནམ་ཚེ་ཤ་སྐམ་གོ་ནས་སྐམ་ཞིག་འདུག་ཨོ་འདྲ་བ་རེད། ད་མེ་ཏོག་དེ་ཚོ་ནི་ཨེ་འདྲ་བ་རེད་ཤག་ད་སྟོན་མ་སྟོན་རེད་ཞིག་མི་འདུག་ད་ཨེ་འདྲ་མེ་ཏོག་ཁོ་རང་ཚོ་སྐྱེ་ཡོང་འདུག་ཉིན་ཅིག་ད་ག་འདྲ་ཡག་པོ་སྐྱེ་ཞིག་དེ་ད། ཁོ་རང་ཤི་ཡང་སྐྱེ། མེ་ཏོག་དེ་ཚོ་ནི་དཔེ་རིང་པོ་དེ་གི་འདུག་དེ་ཚོ་ཡུན་རིང་པོ། འདིའི་མེ་ཏོག་འདི་དང་འདིའི་མེ་ཏོག་འདི་བྱས། འདི་ཚོ་མེ་ཏོག་དེ་ཚོ་འདུག་ཨ་མ་མ་མ། ཨེ་འདྲ་ཡག་པོ་དེ་གི་འདུག་འདིའི་བ་ནི། འདི་འདུག་འདི། འདི་བྱས་འདི་དེ་དཀོན་མཆོག་གསུམ་ང་ད་ལོ་འགྲོ་རོ་ཡོད། ད་ལོ་ཟ་ད་ཕལ་ཆེར་ལོ་འགྲོ་རོ་འགྲོ་རོ་ཡོད་ཤི་ད་ད། ས་སྔས་མ་སྔས་མ་ལཱསི་ཊི་ངས་ག་ལཱསི་ཊི་ཡར་གི་ས་མར་ཡོད། ལཱསི་ཊི་ཡར་གི་ས་མར་ལ་ཉོ་རྒྱུ་རེད་དེ། ཕཱམ་ཅིག་ལ་འགྲོ་ཉོས་སོང་འདུག་ཚོ་འདི་འདི་བྱས། འདི་ཚང་མ། ད་འདི་མེ་ཏོག་འདི་སྐྱེས་ནས་བྱས་ནས་སྐྱེ་གཅིག་རེད་ཤག་ད་མེ་ཏོག་ཅེས་སྐམ་མ་སོང་ཅེས་ཤི་མ་སོང་། ད་མེ་ཏོག་འདི་དེ་འདྲ་ཡག་པོ་སྐྱེས་སོང་བ་རེད། འདི་མེ་ཏོག་འདི་བྱས། འདི་ཅུར་ཙེ་ཁ་སང་བློ་བཟང་ཚང་མ་གཏུབ་ཚར་ཤག་ར། ཅུར་ཙེ་ཚང་མ་གཏུབ་ཤག་ར། དེ་འདྲ་རོབ་རེད། ད་མེ་ཏོག་དེ་ཚོ་དེ་འདི་མེ་ཏོག་དེ་ད་ཨེ་འདྲ་ཡག་པོ་སྐྱེས་སོང་། མཐོང་ཚེ་ཉི་མ་སྐྱེས་སོང་ག་འདྲ་ཡག་པོ་མཐོང་ད། རླུང་རྟ་དར་ལྕོག་དེ་རིང་རླུང་པོ་གྲང་མོ་འདུག་ད། आज ठंडा है भाई, ठंडा। འདི་མེ་ཏོག་འདི་མ་ནས་ད་ད། ཨེ་འདྲ་རུང་ད་འདི་མེ་ཏོག་འདི་མི་འདི་ཡ་ཅུ་རི་རྒྱབ་འགྲོ་ས་ཅིག་བཟོ་དགོས་བསམ་ཟ་ཡ། ད་གང་ཞིག་འདི། ཁོ་རང་ཅུ་རི་རྒྱབ་ཅུ་རི་རྒྱབ་ཨེ་འདྲ་ཤ་ཞིག་ད་དེ། ཨོ་འདྲ་བ་རེད་ཤག་ད་ཕྱི་ལོགས་ག་ཅིག་ན། བྱིའུ་དེ་ཚོ་ལ་ནི་བློ་བཟང་ཁ་ལག་ད་གིན་ཞོགས་པ་སྤྲད་ཚར་སོང་ར། ཁ་ལག་སྤྲད་ཚར་སོང་། ཨ་ནི་ཨེ་འདྲ་བ་རེད། ཨ་ནི་འདི་མེ་ཏོག་ཅིག་འདུག་འདི་མེ་ཏོག་འདི་ད་ཨེ་འདྲ་རིང་པོ་ཤ་ད་མཐོང་ཚེ། ཨེ་འདྲ་ཡག་པོ་སྐྱེས་ཤག་ད་བ་འདི་ནི་མ་པུ་ར་སྐྱེས་ད་ད་དེ། དེ་ནས་བྱས་ཚར་དེ་བ་སྐྱེས་ཤག་ད་ད། འདི་མེ་ཏོག་འདི་མེ་ཏོག་འདི་ཡག་པོ་སྐྱེས་ཤག་འདི་ཡག་པོ་སྐྱེས་འདུག་འདི་ཡག་པོ་སྐྱེས་འདུག་འདི་མེ་ཏོག་འདི་ཁ་སང་ངས་ཊེ་ཊར་འདི་ཁ་སང་ཕར་མར་སི་མར་ཀེ་ཊི་ནས་ཉོས་བྱས་འདི་རེད། འདི་དམར་པོ་འདི་ད། འདི་ད་ངས་འདི་བཞག་ཡིན་པ། འདི་མེ་ཏོག་འདི་ཁ་སང་ངས་ཉོས་རེད། འདི་པི་ལན་འདི་ནི་ཁ་ཚིག་ངས་ཧོམ་ཌི་པོ་ནས་ཉོས་ནས་བྱས་ནས་ཁ་ཚིག་ད་ཟླ་བ་མང་པོ་འགྲོ་སྲིད། དཔེ་ཡག་པོ་སྐྱེས་འོང་དོ། གསར་པ་དཔེ་མང་པོ་སྐྱེས་འོང་དོ། དེ་མཐོང་སོང་། ཨ་འདྲ་རེད། ཨ་ནི། ཏིང་འདི་ཚོ་ཚང་མ་གཙང་དེ་རེད། བཀྲུས་ཚར་ཚང་མ་གསེར་སྲང་བྱས་ཏིང་བཀྲུས་པུ་ར་ཆེན་ར། འདི་ཀེམ་ར་འདི་དེ་ཀེམ་ར་འདི་མི་འདུག་ཏེ་ཟེར་འདིར་བཞག་ང་དགའ་མ་སོང་། ཕར་འགྲོ་ཚུར་འགྲོ་ཕར། ཨ་ནི་ཕར་ལ་ད་ང་ཡ་དེ་ང་ཡར་ལ་འགྲོ་ན་མི་འདུག་ཁོ་ཡར་འགྲོ་གི་ར། ང་མར་བསྡད་ཀྱི་ར། ཁོ་ཡར་བསྡད་དུས་མར་སླེབས་ཡོད་མ་རེད། ཀེམ་ར་འདིར་བཞག་གུ་རུ་མི་ཆེ་སྤྲད་པ་ཅིག་རེད། ཁོ་ཡང་བློ་བཟང་ཕོན་ལས་ག་ལ་ཡིན་ན་གང་ཤེས། མི་དེ་ནི་ཕོན་ལས་མང་ཞིག་འདུག་ར། ག་ལ་ཡིན་ན་གང་ཤེས། ཨ་ཡོ་ཡ་ཨ་ཡོ་ར་མ་ར་ཤ་གུ་རུ་མི་ཆེ། ག་ལ་ཡིན་ན་གང་ཤེས། དེ་ཕོན་ལས་དོ་ཡ་ག་ལ་ཡིན་ན་བསམ་སོང་ཞེས་ཕ་ཏང་ཡིན། ག་ཅི་དོ་ད་ནང་དེ་ཅི་ག་ཅི། སངས་རྒྱས་ཀྱི་ཅ་ལག་བླུགས་དེ་ཚང་མ་སྤྲད་ཚང་མ་བླུགས་འདི་བཞག་ཡིན། ཨམ་ཆི་ལ་ཕོན་བཏང་ཚར་ཡིན། ཕོན་བཏང་ནས་ཨམ་ཆི་ཁོང་ཚོ་སྐར་མ་15་ཙམ་ཐོན་ཡིན་ཟེར། ཨ་ནི་ང་ལ་པིག་ཨབ་བྱེད་ག་སླེབས་འོ་ཟེར། ཁ་སང་ང་དེ་མོ་ལ་ཐ་ལིང་དང་བོལ་ཁ་ཤས་བྱས་ཀབ་ཁ་ཤས་ཤིག་བྱས། ཨ་ནི་འོ་དེ་ཚོ་བླུགས་ནས་བཞག་ཤོག་གྲ་སྒྲིག་བྱས་ནས། ཨམ་ཆི་ཁོང་ཚོ་སླེབས་ན་ང་མར་འགྲོ། ཁོང་ཚོ་སླེབས་ན་ང་ལ་ཕོན་བཏང་ཟེར་སླེབས་རོགས་བྱེད་དེ། ཡ་བའི། ཨེ་འདྲ་འདྲ་བོ་རེད་ཤག་ཨེ་འདྲ་འདྲ་ཨེ་འདྲ་ཨེ་འདྲ་རེད་ཤག་ཨ་ནི་འོ་འདྲ་རེད། བློ་བཟང་ཕོན་སླེབས་སོང་ར། ག་ཅི་ལ་ངས་ལབ་སོང་ཁ་ཁུ་ལ་ཡོད་མ་རེད། ད་ག་སེ་བཏང་ཡིན་ས། ཤེས་ས་ར། ད་ང་གཙང་མ་དེ་ཚོ་ད་པུ་ར་བཟོས་སོང་། ད་ང་ལས་ཀ་ནང་གཙང་མ་བཟོས་ཚར་ཡིན་ར། ཨ་ནི་ག་རེ་ལས་སོང་། སངས་རྒྱས་ཅ་ལག་སྤྲད་ཚང་མ་བླུགས་ཚར་ཡིན་ར། སངས་རྒྱས་ཅ་ལག་སྤྲད་ཚང་མ་བླུགས་ཚར་ཡིན། ཨ་ནི། དེ་ཨ་ཅག་ཁོང་ཚོ་གི་ཕོན་སླེབས་ན་མི་འདོད། ཨ་ནི་ཁོང་ཚོ་ཕ་ནས་ནང་ནས་ཐོན་ཚར་ཡིན་ལབ་ན་ཨ་ནི་ང་དེ་གྲ་སྒྲིག་བྱས་ཡིན་པ། ད་ལྟ་ད་གྲ་སྒྲིག་བྱེད་ཀྱི་མེད། ད་ལྟ་ཡང་གྲ་སྒྲིག་བྱེད་ནི་དེ་ར་ང་གོ་བའི་དེ་དཔེ་ཉོ་དགོས། འོ་འདི་ཅི་ཁོང་ཚོ་ད་ཐོན་གྱི་ནང་ཐོན་ཚར་ཡིན་ལབ་ན་ཨ་ནི་ང་འདི་བྱས་ཡིན་པ། ཨ་ནི་ང་གྲ་སྒྲིག་བྱས་ཡིན། ཨ་ནི་དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ངས་ད་དེ་རིང་ཨ་སུ་ཀུང་སི་ནང་ལ་འགྲོ་ཚར་ན་ཨ་ནི་ང་འདི་ཧ་གོ་ཡ་ཁྱོད་ཚོ་བི་ཌིའོ་བཟོས་རང་མ་རེད། ཨ་ནི་ད་ང་དེ་རིང་ཉིན་གུང་ང་ཚོ་ག་རེ་ག་རེ་བྱས། ཉིན་གུང་ད་ཕ་གི་ལྷག་གི་རེད། ཨ་ཅག་ཨ་སུ་ས་ལ་འགྲོ། དེ་ནས་ཕ་སངས་རྒྱས་ས་ལ་འགྲོ་བྱེད་དགོས་ཡ་དེ་རིང་། ཨ་ནི་སང་ཉིན་ངས་གི་ད་ངས་དེ་རིང་ག་ཅིག་བི་ཌིའོ་དེ་ད་ངས་དགོང་དག་ནང་ལ་སླེབས་ང་ག་རེ་བྱེད་ངས་ཁྱོད་ཚོ་བི་ཌིའོ་དེ་ཨེན་ཌིང་བྱེད་ཤོག་ར། ཨ་ནི་སང་ཉིན་ང་རང་ནང་འདི་གཙང་མ་བཟོས་ཡིན། ང་རང་ཕ་ཇོ་རུམ་ད་ཅི་ངས་ལབ་སོང་། ངས་ང་རང་ནང་ཕ་ཇོ་འདི་ང་འདི་ཌེ་ཀོ་རེ་ཤན་དེ་ཚོ་ཅེན་ཇི་བྱས་ཡིན་པ། ཁ་ཉལ་ཁྲི་དེ་ཚོ་ཕར་བཞག་ཨ་ནི་ཅ་ལག་དགོས་ཡ་དགོས་དེ་ཚོ་བཞག་མི་དགོས་དེ་ཚོ་ག་པར་བདག་དགོས་ཡོད་ན་ལྟ་ར། ཅ་ལག་ཁང་པ་ཨེ་འདྲ་ཆེན་པོ་ཡོད་ན་བ་ནི་ང་ད་ཁང་པ་ཨེ་འདྲ་ཆེན་པོ་ཡོད་ན་བ་ནི་མི་འདོད། ཅ་ལག་ཨེ་འདྲ་མང་པོ་ཡོད་ར། མཚམས་མཚམས་ཅ་ལག་ཡ་ཅ་ལག་མང་དྲགས་ནས་མི་འདོད། ཅ་ལག་བདག་ས་མི་འདུག་ང་ག་པར་བཞག་དགོས་མེད་བཞག་ས་མི་འདུག་དེ་མ་ཁ་རབ་རེད་ཤག་ཨ་ནི་མི་ཚོས་ལབ་གི་འདུག་ཨ་མ་ཁྱོད་ཁང་པ་ཡོད་ཆེན་པོ་འདུག་ལབ་གི་འདུག་ཁང་པ་ཆེན་པོ་ཡོད་ན་བ་ནི་ཅ་ལག་གང་ཡོད། ཅ་ལག་པུ་ར་པེག་རེད། ད་དེ་ཚོ་ཚང་མ་དེ་མ་ཅ་ལག་ཁང་པ་ཆེན་པོ་པེག་རེད་དེ། ཁང་པ་ཆེན་པོ་ཡིན་ན་བ་ནི་ཅ་ལག་ཚང་མ་པེག་རེད། ད་ཁ་བྱས་མེད་རེད། ད་ཡིན་ནའི་ཅ་ལག་ཚོ་བཞག་ཡ་ཚོ་ངས་ཅོ་རི་ལ་བཞག་ཡོད་རེད། ད་ཁང་པ་འདི་འདྲ་ཞིག་ང་ཅ་ལག་ཁང་པ་དབོར་དགོས་ན་ཉག་རེད། ཁང་པ་དེ་ལ་ཚུར་ཉོས་བཞག་ཟེར། ད་ཅ་ལག་བཞག་ས་ལབ་ན་བ་ནི་ད་ཕ་གི་ལ་ཅ་ལག་ཁ་ཤས་ཤིག་འདུག་ཨ། ཕ་གི་ཟུར་ག་ཅིག་དེ་ང་ཀི་ལིན་ཨབ་བྱེད་དགོས་ར། ཉལ་ཁྲི་དེ་ཕར་སླེབས་ཚར་ན། འདི་ཊེ་བལ་འདི་འདི་ཊེ་བལ་འདི་ཕར་འགྲོ་གི་ར་ལི་ཝིང་རུམ་ལ། ཨ་ནི་ང་ཅ་ལག་དགོས་ཡ་དགོས་ཡ་དེ་ཚོ་ག་རེ་བྱེད་དགོས་འདུག་མ་དགོས་དེ་ཚོ་ག་རེ་བྱེད་དགོས་འདུག་ཚང་མ་འདི་རུམ་འདི་ད་ང་ཌེ་ཀོར་གཙང་མ་ཅིག་བཟོ་དགོས་ཡོད། འདི་རུམ་འདི་ར། གཞན་པ་ང་བཟོ་དགོས་མེད། གཞན་པ་ལི་ཝིང་རུམ་དང་ཐབ་ཚང་དང་དུ་ང་རང་རུམ་དེ་ཚོ་ད་ང་བཟོ་དགོས་མེད་ར། अभी मेरे को ये रूम जो मेरे को क्लीन करना है। मेरे को ये बहुत सामान अनऑर्गनाइज्ड བྱས་བཞག་ཤག་ཚང་མ་ད་འོ་བྱས་ནས་ང་the main thing དེ་ང་ཉལ་ཁྲི་དེ་ཕར་མུབ་བྱེད་དགོས་ཡོད། འོ་དེ་རེད། ཨ་ནི་ང་མུབ་བྱེད། ཨ་ནི་ཅ་ལག་དེ་ཚོ་ག་པར་བཞག་དགོས་འདུག་ག་འདྲས་བཞག་དགོས་འདུག་ལྟ་ཡ། གཞན་པ་ང་འདི་མེད་ན་ང་ཚང་མ་ཉལ་ཁྲི་འོག་ལ་བཏགས་བཞག་ཡིན་པ། ཉལ་ཁྲི་འོག་ལ་མོ་བཱའིལ་དེ་ཚོ་ཚང་མ་ཉལ་ཁྲི་འོག་ལ་བརྫངས་བཞག་ཡིན་པ། ག་ཅི་ལབ་ན། མིག་མཐོང་དེ་འདྲ་ཚོ་བེད་དོ་ཀ་པར་ཁ་ན་ཡིན་འགྲོ་ཞེ་ར། ཨོར་ག་ནའིཛ་བྱས་ནས་བཞག་ཡོད་ར། ཡིན་ནའི་བཞག་ན་པ་ན་ཨེ་འདྲ་རེད་ཤག་ཤི་ས་ཅ་ལག་མང་དྲགས། ཅ་ལག་ཨེ་འདྲ་མང་པོ་རེད། འདི་ལྕགས་འདི་དུ་མ་གུང་གུ་ཆ་རུ་དེ་དངོས་གནས་ཨེ་འདྲ་ཕ་འདི་གོ་ར་འདི་མ་ལས་ཞེ་འདྲ་ཞེ། ཨ་ནི་འདི་ཅ་ལག་ཇེ་ཀེཊ་དེ་ཚོ་ཅ་ལག་སྐྱེལ་མང་དྲགས་རེད། ད་དུང་ང་ཅ་ལག་པུ་ར་མང་ཆེ་སྤྲད་དེ་ཚོ་སྤྲད་ཁྱེར་པུ་ར་བྱེད་ཚར། ད་དུང་ཨེ་འདྲ་འདུག་ཨ་ནི་ངས་ཇེ་ཀེཊ་དེ་དེ་འདྲའི་འདྲ་བོ་དེ་འདྲའི་འདྲ་བོ་ལྕགས་སིང་གལ་དེ་འདྲ་ཉོ་ཡས་འདུག་སིང་གལ་དེ་འདྲ་གཉིས་ཉོ་ཡས་ཡིན་པ། ད་ཅི་ལ་ཡོད་ད་ཞེ། ཨ་ནི་འདི་ཁོ་རང་ལའིན་ཅིག་ཇེ་ཀེཊ་ཅིག་བཀང་། ཕར་ཕྱོགས་དེ་ལ་ལའིན་ཇེ་ཀེཊ་ཅིག་བཀང་བྱས་ན། ད་ད་ནི་འདི་གཉིས་ཌ་བལ་འདུག་ད་འདི་འདི་ལ་བཀང་བྱས་འདུག་ད་འདི་འདི་པ་ར་དེ་ལ་བཙུགས་དང་དཀའ་ལས་ཡོད་རེད་ཤག་ཡག་པོ་བསྡད་ཀྱི་མི་འདུག་འདི་འདི་ལ་ཅ་ལག་སྒར་དགོས་ར། འདི་མི་འདུག་མ་ལེགས་འདུག་ཕར་འཐེན་ནི་མི་འདུག་ཁ་ཚ་ཐང་མ་ཅིག་གི་པ་ར་མ་ཕབ་ནས་བཟོས་ཚར་ར། ཡང་འཇུག་སྒོ་ནས་ཨེ་འདྲ་རེད་ཤག་ད་ང་གར་མ་ག་རེ་ན་འདི་རུམ་དེ་ང་གཅིག་གཙང་མ་བཟོ་དགོས་ཡོད་ར་ཉི་མ་གཅིག་འོ་འདི་རེད་ད། ཨ་ནི་ཡ་ད་ད་ལྟ་ད་ཁྱེད་ལ་ཡས་ཁྱེད་མི་འདུག་ར། ད་ང་ཏིས་དེ་ལྟད་མོ་རེ་ལྟ་ཡིན་པ་དེ། སྤྲེལ་དཀོན་མཆོག་ག་ཅིག་ལྟད་མོ་གསར་པ་ཞིག་སླེབས་འདུག་འོ་འདི་ཕྱེད་ཀ་ལྟ་དེ་ཡོད། ཨ་ནི་ཐོབ་དེ་དྲན་སྐྱེ། ཨོ་བི་ཌིའོ་ཅིག་བཟོ་དགོས་བསམ་ས་ཡ་ད་རིང་ག་ཅིག་ད་ལྟ་ང་བི་ཌིའོ་ལཱསྟ་ཝིག་ག་ཅིག་ཁ་སང་ཝེ་ནས་ཌེ་ལ་ང་སྨན་ཁང་འགྲོ་ཡིན། སྨན་ཁང་འགྲོ་རྒྱུ་ག་ཅིག་ང་ཆུ་ཊི་བསྡད་སོང་། ང་ཁ་སང་ལཱསྟ་འདི་ཝིག་ག་ཅིག་ཝེ་ནས་ཌེ་ལ་ང་འདི་འགྲོ་ར། ཁ་སང་སྨན་ཁང་ལ་ང་དགོངས་པ་ཞུས་ནས་སྨན་ཁང་འགྲོ་ཡིན་པ། ཨ་ནི་འོ་འདི་དུས་ཙམ་པ་ལ་ངས་བི་ཌིའོ་དེ་བཟོས་བཞག་ཡོད། འོ་འདི་ངའི་ཕོན་ནང་ལ་ཡོད་རེད། ཨ་ནི་འོ་དེ་ཕོན་ནང་ལ་བི་ཌིའོ་ཡོད་ཡོད་དེ་ང་འདི་བྱས་ཡིན་པ། ད་དེ་རིང་དགོང་དག་ཨེ་ཌི་ཊིང་ཅིག་བླུགས་ར། འོ་དེ་དང་བླུགས། ཨ་ནི་དེ་རིང་ག་ཅིག་དེ་དེ་རིང་ག་ཅིག་དེ་རིང་བི་ཌིའོ་གཉིས། དེ་རིང་ང་བི་ཌིའོ་གཉིས་བླུགས་ར། ཨ་ནི་སང་ཉིན་ང་ནང་གཙང་མ་བཟོ་ར། ནང་གཙང་མ་བཟོ་དུས་ཙམ་པ་ལ་གཙང་མ་བཟོ་རྒྱུ་དང་། ཨ་ནི་གཙང་མ་བཟོས་ཚར་ནས་ག་འདྲས་ཆགས་ཤག་ཡག་པོ་འདུག་མི་འདུག་ངས་ཁྱོད་རང་ཚོར་སྟོན་དགོས་ར། ཨ་ནི་འོ་འདི་རེད། ད་ད་ལྟ་ང་ཕ་གིར་དེ་སྤྲེལ་དཀོན་མཆོག་ཁ་ཅིག་དེ་བི་ཌིའོ་བཏོན་ནས་བཞག་བཞག་ཡོད། ཐང་ཅིག་ཨ་ཁུ་བའི་གི་མཐོང་ཡ་ཅིག་མི་འདུག་ཡ། ཨ་ཁུ་བའི་ཀལ་མེན་ཊའུན་ལ། ང་ཚོ་ཀལ་མེན་ཊའུན་ལ་ཁོ་ཟ་ཁང་བཙུགས་འདུག་ཁོ་ཟ་ཁང་བཙུགས་འདུག་འོ་དེ་བཞིན་སྤྲེལ་དཀོན་མཆོག་ད་ལྟ་དེར་དུ་ཀལ་མེན་ཊའུན་ལ་འདུག་ཨ་ནི་ཁོ་རྩ་ལ་འགྲོ་ནས་ཁ་ལག་ཟ་ག་འགྲོ་འདུག་ཨ་ནི་འོ་དེ་བྱས་ནས་ད་ལྟ་སྤྲེལ་བའི་ག་ཅིག་བི་ཌིའོ་ལྟ་དེ་ཡོད། ཨ་ནི་ད་ལྟ་གལ་བྱས་མི་འདུག་ཨ་ནི་ཨ་སུ་གི་ཕོན་སླེབས་ན་ཨ་ནི་ང་ཨ་སུ་གི་ཕོན་སླེབས་ན་ཨ་ནི་ང་འདི་བྱས། དུག་ལོག་གྱོན་ཡ་གྲ་སྒྲིག་བྱས་ཡིན། ད་ལྟ་དེ་འགྲིག་གི་མེད། དེ་རིང་ནི་ཉི་མ་དེ་ཤར་དེ་བྱས་ར། ཡིན་ནི་རླུང་བུ་གྲང་མོ་རེད་ཤག་ད་དེ་ཙམ་པ་ལ་ཚ་བ་ཚ་ཉག་གོ་རེད་ཤག་ར། རླུང་བུ་ཨེ་འདྲ་གྲང་མོ་རེད་ཤག་ཡ་ཡ། ཨ་ནི་ངས་ད་རིང་ག་ཅིག་དེ་ག་རེ་བྱེད་འདུག་ངས་ཁྱོད་རང་ཚོ་ལ་སྟོན་གི་འདུག་ཅིག་བྱས་ལ་ར། Okay, and stay tuned. Bye bye. Hello, ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཉི་མ་གཉིས་པ་དེ་རེད། མདང་དགོང་བི་ཌིའོ་བཟོ་རྒྱུ་དེ་ཀམ་པི་ལིཊ་བཟོ་ཐུབ་མ་སོང་ར། ད་དེ་རིང་མདང་དགོང་ང་དེ་སྤིན་ཀྱང་དང་འགྲོ་ཡ་མ་འགྲོ་ཅིང་ཕྱི་པོ་ཆགས་སོང་། ཨ་ནི་བི་ཌིའོ་དེ་ཞུ་ཕུལ་ཐུབ་མ་སོང་ར་མདང་དགོང་། འོ་ཅིང་ད་དེ་རིང་ཉི་མ་གཉིས་པ་དེ་རེད། ནེག་སི་ཌེ་དེ་ར། ནེག་སི་ཌེ་དེ་ལ་ངས་མདང་དགོང་ལ་མདང་དགོང་ངེད་ཀྱི་བི་ཌིའོ་ནང་བཟོས་ཡོད་ར། ང་དེ་རུམ་དེ་ཅེན་ཇི་བྱེད་ཡ་ཡིན་ལ་སེ་ཊིང་། ད་ངས་ག་ཅིག་ལ་ར། ཁ་སང་སྔ་མ་འདི་ལ་ཅ་ལག་མང་པོ་ཡོད། འདི་ནས་ཅ་ལག་ཚང་མ་བཏོན་ཡོད་ར། ཅ་ལག་ཚང་མ་བཏོན། ད་ཉལ་ཁྲི་དེ་ད་ལྟ་བློ་བཟང་ལོན་ཌྲི་སྐྱེལ་ག་འགྲོ་སོང་། ལོན་ཌྲི་སྐྱེལ་ག་འགྲོ་ཚུར་སླེབས་དང་ཉལ་ཁྲི་དེ་གདན་དེ་ཚུར་བྱས་ར། ཉལ་ཁྲི་དེ་ཕ་ནས་ཚུར་བཞག་ཡིན་པ། མགོ་ཡར་བྱས། ཨ་ནི་ཉལ་ཁྲི་མར་བྱས་ཤོག་ད་ལྟ་དེ་འདྲ་ཡག་འདུག་ཨ། ད་ལྟ་ཉལ་ཁྲི་ཕ་ནས་ནི་ཕར་བཞག་ཡིན། ཕ་ནས་ཕར་བཞག་ན་ཨ་ནི་དེ་བར་ལ་དེ་ཡར་མར་འགྲོ་ཡ་སྟོང་པ་ཆགས་ས་རེད་རོ། གཞན་པ་དེ་བར་ལ་འགྲོ་ཡ་ཡོད་དཀའ་ལས་འདུག་ང་། ཨ་ནི་འོ་དེ་བྱས་ནས་དེ་ཉལ་ཁྲི་དེ་ཕར་སའིཌ་ལ་གྱང་ལ་ཕར་སྦྱར་ར། ཨ་ནི་དེ་ནས་ཚུར་འདི་བྱས། ཚུར་བཞག་ཨ་ནི་འདི་ཊེ་བལ་ཆུང་བ་དེ་དེ་ཉལ་ཁྲི་གི་ཟུར་དེ་ལ་བཞག་ཨ་ནི་ཊེ་བལ་ཆེ་དེ་ནི་འདི་ཆེ་འདུག་འདི་དང་འདི་ཚོ་གཉིས་གཅིག་པར། ཨ་ནི་འདི་ལི་ཝིང་རུམ་ལ་བཞག་ཡིན་ར། འདི་ལི་ཝིང་རུམ་ལ་བཞག་ཨ་ནི་ལི་ཝིང་རུམ་ག་ཅིག་དེ་ཊེ་བལ་དེ་ཅུང་ཟད་དེ་ཕུད་ཡོད་ར། ཕུད་ནས་ཕྱི་ལོགས་བཞག་ཡིན། གཡུག་པ་ཡིན་པ། ཨ་ནི་འདི་ཆུང་བ་དེ་ཉལ་ཁྲིའི་ཟུར་ལ་བཞག་ཆེ་དེ་ཕ་གིར་བཞག་ཨ་ནི་ཕ་གི་ལ་ང་ཀའུ་ཆི་ནག་པོ་དེ་ཨེལ་ཤེབ་ཡོད་ར། འོ་དེ་ཚུར་ཀའུ་ཆི་ལ་ཚུར་སྦྱར་ཡ་ཡིན་ར། འོ་འདྲ་རེད། ད་ད་ལྟ་བློ་བཟང་ལོན་ཌྲི་སྐྱེལ་ག་འགྲོ་ཟེར་ར། བློ་བཟང་ལོན་ཌྲི་སྐྱེལ་ཚུར་སླེབས་ན་ཨ་ནི་ཉལ་ཁྲི་དེ་ཕར་མུབ་བྱས་ཡིན། ཨ་ནི་ངས་ཅ་ལག་ཚང་མ་ཨེ་འདྲ་བཞག་བཞག་ཡོད་དེ། ད་ལྟ་བེ་ཌ་རུམ་འདི་ཚོ་ཚང་མ་བཟོ་རེད་དེ། གཙང་མ་ཡོད་མ་རེད་ད་ལྟ། ང་འདི་ཚང་མ་སེ་ཊ་ཨབ་བྱེད་ཚར་གི་རེད་བ། ཨ་ནི་འདི་སེ་ཊ་ཨབ་བྱེད། ཨ་ནི་འདི་ཚང་མ་གཙང་མ་བཟོས་ཡིན། ཅ་ལག་དེ་ཚོ་ག་པར་བཞག་དགོས་བཞག་དེ་ཚོ། འོ་དེ་བྱས་ཡིན། འདི་ད་ལྟ་ཉལ་ས་དེ་ཚོ་ད་ལྟ་ཨེ་འདྲ་བཞག་ཡིན་པ། ང་གཙང་མ་བཟོ་དགོས་ར། ཨ་ནི་ཅ་ལག་ཁ་ཤས་དེ་དེ་ལ་བཞག་ཡིན་ར། ཨ་ནི་ཅ་ལག་ཁ་ཤས་དེ་ལ་བཞག་ཡིན། ཨ་ནི་འདི་ཊེ་བལ་དེ་འདུག་འདི་ཊེ་བལ་དེ་ཇུ་སི་པི་ཡོད་ར། ཇུ་སི་པི་ནི་ཕྱི་ལོགས་བཞག་ནས་གཡུག་ཡས་ཡིན་ར། ཨ་ནི་ཊེ་བལ་ད་ལྟ་ངས་ཆེན་པོ་ཞིག་ད་ལྟ་ངས་ཀྱི་ཊེ་བལ་ཆེན་པོ་ཞིག་བཏོན་སོང་། རིང་པོ་ཞིག་འདུག་འོ་འདི་དེ་ལ་བཞག་ཡིན་ར། ལི་ཝིང་རུམ་ལ་དེ་ལ་བཞག་ཨ་ནི་ཕ་གི་ཀའུ་ཆ་ནག་པོ་ཞིག་ཡོད་རེད། འོ་དེ་ཚོ་ཨེལ་ཤེབ་བྱས་ནས་དེ་ལ་བཞག་ཨ་ནི་ཊེ་བལ་དེ་མདུན་ལ་བཞག་ཡིན། དེ་ཊེ་བལ་དེ་རིང་པོ་འདི་འདུག་དཔེ་དཀའ་ལས་འདུག་ས་ཆ་པུ་ར་བཀག་གི་འདུག་ཨ་ནི་འདི་གའི་ཊེ་བལ་ཆུང་བ་དེ་དེ་ལ་བཞག་ན་ཨེཊ་ལིསཊ་ཡར་མར་འགྲོ་ས་ས་ཆ་ཡག་པོ་ཆགས་ས་རེད། ད་དེ་ངས་ད་ལྟ་ངའི་ཅ་ལག་དེ་ཚོ་ཚང་མ་ཨེ་འདྲ་བཞག་བཞག་ཡིན་ཏེ། ཀའུ་ཆ་དེ་ཚོ་ཚང་མ་དེ་གདན་དེ་ཚོ་ཚང་མ་དེ་ལ་བཞག་ག་བ་ག་སར་ཏོག་ཙམ་བཞག་བཞག་ཡིན་པ་དེ་དོ། ཨ་ནི་འདི་ཁ་སང་ང་ལ་སངས་རྒྱས་ཀྱིས་སྤྲད་ཟེར་བ། སངས་རྒྱས་ཀྱིས་དེ་ཀོ་ལོ་ཟེཊ་སྤྲད་ཤག་འོ་དེ་ང་ད་ལྟ་ཉལ་ཁྲི་ཚང་མ་ཡར་བསྒྲིགས་ཚར་ན་ཨ་ནི་བློ་བཟང་ལ་དེ་སེཊ་བྱེད་ལབ་ཡིན་པ། ཨ་ནི་གཅིག་ངེད་ཀྱིས་ད་ལྟ་དེ་ཁ་མདང་དགོང་ངེད་ཀྱིས་དེ་བཱཐ་རུམ་ག་ཅིག་དེ་བཏིང་ཡ་དེ་ལ་མེཊ་དེ་གསར་པ་ཉོས་ཡིན། དེ་ཀ་ལར་དེ་ཤ་མདོག་ཀ་ལར་འདྲ་བོ་དེ་ཉོས་ཡིན་ར། ཨ་ནི་དེ་ཨ་ཅོ་དང་དེ་ཚོ་ཚང་མ། ཨ་ཅོ་དེ་ད་ང་ལ་སྔོན་མ་ནས་ཡོད་རེད། དེ་དེ་འདྲ་ངེད་ཀྱིས་ཆ་བཞི་རེ་ལྔ་རེ་ཅིག་ཉོས་ཡིན་པ། ཧོམ་གུཌ་ལ་སྒྲོལ་མ་དང་འོ་ཨ་སུ་ང་ཚོ་འོ་དེ་བྱས་ནས། ཨ་ནི་འདི་ག་ཅིག་འདི་ཕ་ལོར་མེཊ་དེ་ཁོ་ཚོ་ཀེམ་ར་ནང་ལ་ག་འདྲ་མཐོང་གི་ཡོད་ན་ཁ་ཤ་མདོག་ཀ་ལར་འདྲ་བོ་རེད། སི་ཀིན་ཀ་ལར་འདྲ་བོ་ཡོད། དེ་རྐང་པ་ལ་ཡོད་འཇམ་པོ་འདུག་དེ། དེ་ལྟ། ཨ་ནི་འོ་དེ་ངས་མདང་དགོང་དེ་འདྲ་ཆ་གཅིག་ཉོས་ཡིན་པ། དེ་འདྲ་གཉིས་ཉོས་ཡིན། ཨ་ནི་དེ་འདྲ་རེད། ད་ད་ལྟ་བློ་བཟང་སླེབས་ན་གདན་དེ་ཡར་བཀྱག་པ་མི་གཉིས་རོགས་པ་དགོས་འདུག་གཞན་པ་ངས་ཅ་ལག་ཡར་མར་བཏོན་ཡ་ཚར་སོང་། བཏོན་ཡ་ཚང་མ་ངས་བཏོན་ཚར་ཡིན། དེ་སྒམ་གཉིས་ཡོད། དེ་སྒམ་གཉིས་དེ་ངས་ཕའི་ཀོ་ལོ་ཟེཊ་ནང་ལ་བཏང་ཡིན་ར། ཨ་ནི་ད་ལྟ་འདི་ཁོ་གི་ཉལ་ཁྲི་དེ་ཚུར་འཐེན་ཡིན་རེ་བྱས་ན་ཨ་ནི། དེ་གདན་དེ་དེ་འདྲ་ཚུར་ཨ་ལོ་བརྒྱབ་ནས་མར་ཕྱི་ལོགས་མར་བཞག་དགོས་ཟེར་ར། ཕྱི་ལོགས་དེར་མར་བཞག་ཨ་ནི་ཉལ་ཁྲི་དེ་ཊེ་བལ་དང་དེ་ཚོ་མར་ཕྱི་ལོགས་བཏོན་དེ་ཨ་ནི་གུ་ཡངས་པོ་ཆགས་ཀྱི་ར། ཨ་ནི་ཉལ་ཁྲི་དེ་དེ་འདྲ་ཚུར་ཊརན་བྱས། ཁོ་གི་ཕ་ནས་ཕར་འགྲོ་ངས་དེ་ནས་མར་ཚུར་འཐེན་བྱེད་དགོས་བསམ་སོང་། ཨ་ནི་འོ་ད་བློ་བཟང་སྒུག་བསྡད་ཡོད། ཨ་ནི་འདི་བྱས་ནས་ཨ་ནི་ང་འདི་ག་པར་བཞག་གི་འདུག་ལྟ་གིན་ར། འདི་ནང་ནས་ད་ལྟ་ང་ལ་སངས་རྒྱས་ཀྱིས་ང་ལ་ཀོ་ལོ་ཟེཊ་ཅིག་སྤྲད་སོང་། འོ་དེ་ཇེ་ཀེཊ་སའིཌ་གཅིག་ལ་པར་ཇེ་ཀེཊ་བཞག་ས་འདུག་ར། འོ་དེ་བྱས་ནས་ད་ངས་དེ་ལ་ཁ་ལི་སིང་གལ་བཞག་ཡིན་ར། འདི་ལ་བཞག་གི་མེད། ཨ་ནི་ཀྲབ་ཀྲབ་དེ་ཚོ་ཚང་མ་ད་ལྟ་སངས་རྒྱས་ང་ལ་སྤྲད་རྒྱུ་དེ་ལ་བཞག་ཡིན་ར། ཐུག་པ་ཚང་མ་དེ་བཞག་ཡིན། ཨ་ནི་དེ་གཉིས་དགོས་མི་འདུག་དེ་དེ་ནས་གཉིས་གཉིས་བཞག་དེ་པ་ར་ལ་བརྫངས་ར། དཔེ་དཀའ་ལས་འདུག་དེ་པ་ར་ལ། འོ་དེ་བྱས་ནས་ཀྲབ་ཀྲབ་དེ་ཚོ་ཚང་མ་ང་རང་གོན་ཡ་དེ་ཚོ་ཚང་མ་དེ་སངས་རྒྱས་ག་ཅིག་ད་ལྟ་སྤྲད་རྒྱུ་དེ་ལ་ང་ད་ལྟ་བློ་བཟང་ལ་ཕིཊ་བྱེད་ད་ལ་ཡིན་པ། ཨ་ནི་ད་ལ་ཉལ་ཁྲི་དེ་ཚོ་ཚང་མ་བཟོས་ཚར་ཏེ། བཟོས་ཚར་ན་ཨ་ནི་ངས་ག་འདྲ་ཆགས་ཀྱི་འདུག་ཨ་ནི་ངེད་ཀྱི་སེ་ཊིང་ཚང་མ་བྱས་ཚར་ན་ཨ་ནི་སེ་ཊིང་ཚང་མ་བྱས་ཚར་ནས་ག་འདྲ་ཆགས་སོང་འོ་དེ་ངས་ཁྱོད་ཚོར་སྟོན་དགོས་རོགས་བྱས་ནས། ཨ་ནི་ག་འདྲ་འདུག་ལབ་རོགས་བྱས། ད་ད་ལྟ་ང་འོ་དེ་ང་སྔ་སང་སང་ནས་འགོ་བཙུགས་ཡིན་པ། སྔ་སང་ནས་འགོ་བཙུགས་ན་ཨ་ནི་སྔ་པོ་ཚར་འགྲོ་གི་རེད་བ། གཞན་པ་ཡང་ཕྱི་པོ་ཕྱི་པོ་བྱས་བསྡད་ན་ཡང་ཕྱི་པོ་ཕྱི་པོ་ཆགས་ཡིན་ན་བྱས་ན་ཅག་སིང་པོ་འདུག་ཨ་ནི་འོ་འདི་བྱས་ནས། ད་ཅི་ང་དེ་ནེཊ་ཕི་ལིགས་ལྟ་བསྡད་པ། ཕི་པ་ར་དེ་ལ་འཛུལ་ཡ་ལ་དཔེ་དཀའ་ལས་འདུག་ཡ། པ་ར་ལ་འཛུལ་ཡ་ཡོད་དཀའ་ལས་འདུག་ར། ཨ་ནི་འོ་འདི་བྱས་ནས། བྱེའུ་མ་རྒྱག་ན་ནས་དེ་འདྲའི་འོ་དེ་སྔ་སང་སང་ནས་བྱེའུ་རྒྱག་བཞིན་པ། སྔ་སང་སང་ནས་བྱེའུ་རྒྱག་ན། དེ་མི་ཅིག་བཏོན་ནས་བཞག་བཞག་ཁོ་རོ་ར་ཞིག་ད་འོ་དེ་ངེད་ཀྱིས་འོ་དེ་འདྲ་བྱས་ཡིན་པ། ད་ད་ལྟ་ཁོ་ལོན་ཌྲི་སྐྱེལ་ང་ཚོ་ནང་འགྲམ་ལ་ལོན་ཌྲི་སྐྱེལ་ས་བྱས། འོ་དེ་སྐྱེལ་ག་འགྲོ་སོང་། འོ་དེ་ལོན་ཌྲི་སྐྱེལ་ཨ་ནི་ཚུར་སླེབས་ན་ཨ་ནི་ང་ཉལ་ཁྲི་དེ་བྱས་ཡིན་ར། ཨ་ནི་ངེད་ཀྱིས་ད་སེ་ཊིང་དེ་ཚོ་ཚང་མ་བྱས་ཚར་ན་ཨ་ནི་སེ་ཊིང་དེ་ཚོ་ག་འདྲས་ཆགས་སོང་། ག་འདྲས་ཆགས་ཤག་ངས་ཚང་མ་ཉལ་ཁྲི་དེ་ཚང་མ་ཕར་བསྒྲིགས། ཝེ་ཀིའུམ་བཏང་གཙང་མ་བཟོས་ར། ཨ་ནི་ང་སྒྲིག་ཡ་དེ་ཚོ་བཞག་ཡ་དེ་ཚོ་ཚང་མ་བཞག་ཨ་ནི་ག་འདྲས་བྱེད་ཀྱི་འདུག་ཚང་མ་ལྟ་དགོས་ར། ཨ་ནི་ཁྱོད་རང་ཚོ་ལ་ལབ་རོགས་བྱས་སོང་། ང་ལ་སྔོན་མ་དེ་ཡག་ག་འདུག་འདི་ཡག་ག་འདུག་ཨ་ནི་ཨོ་བི་ཡས་ལི་ད་ལྟ་འདི་ཡག་ག་ཡོད་ཀྱི་རེད། གང་བྱས་ལབ་ན། དཀྱིལ་མ་དེ་ཡར་མར་འགྲོ་ཡ་ལ་དཔེ་དཀའ་ལས་འདུག་ཨ། འོ་དེ་བྱས་ནས་ཨ་ནི་ཨེ་འདྲས་ཟུར་ནས་ཨེ་འདྲས་འགྲོ་གི་འདུག་ར། སྒེའུ་ཁུང་དཔེ་ཁ་དང་རྒྱབ་ཁ་འགྲོ་དགོས་ར། ད་ད་ལྟ་དེ་ཨེ་འདྲས་བྱས་ནས་བཞག་ན་ང་ཨེ་འདྲས་དཀྱིལ་མར་ཁུར་ལ་ཡོད་ར། ང་སྒེའུ་ཁུང་འགྲམ་འགྲོ་ཡ་ཡོད་ར། འོ་དེ་བྱས་ནས་ཅེན་ཇི་བྱེད་དགོས་བསམ། ད་ཅེན་ཇི་ཚང་མ་ངས་ཁ་སང་སྔོན་མ་ནས་ངས་ཅེན་ཇི་བྱེད་ཀྱིན་བྱེད་ཀྱིན་ལབ་བསྡད་ཡོད་ར། དངོས་འབྲེལ་བྱས་ན་ང་ཀོ་ལོ་ཟེཊ་དེ་ཕ་གི་ཕ་ཕྱོགས་རུམ་དེ་ཀོ་ལོ་ཟེཊ་བཟོ་དགོས་བསམ་ས་ཡང་དེ་ད་ལྟ་ཅག་ཟིང་པོ་རེད། ང་དེའི་ནང་ཉལ་ཁྲི་དང་ཚོ་ཚང་མ་གསར་པ་ར། ཨ་ནི་འོ་དེ་བྱས་ནས་ཡང་ག་པར་བཞག་དགོས་ར་ག་རེ་བྱེད་དགོས་ཚོད་མ་ཟེར། འོ་བྱས་ད་ད་ལྟ་ཉལ་ཁྲི་ཨེ་འདྲ་རང་བཞག་བཞག་དགོས་བསམ་ཟེར་ར། ཉལ་ཁྲི་ཨེ་འདྲ་རང་བཞག་བཞག་ངས་དེ་ནས་ང་ཉལ་ཁྲི་ག་སེ་ཊིང་དེ་ང་ཕ་ཕྱོགས་ཅེན་ཇི་བྱས་ཡིན་པ། ཁ་ཚ་ན། དེ་དེ་ང་ཅན་བྱེད་དགོས་ཐུག་ཡོད་པར་ཁ་ཅིག་ལ་མ་བྱེད་ན་འདི་ཡོང་གི་མི་འདུག་ཁ་ཅིག་ང་ཡར་མར་འགྲོ་ཡ་དཔེ་དཀའ་ལས་འདུག་ར། ཨ་ནི་ཅ་ལག་དེ་ཚོ་བཞག་ས་དང་ཨ་ནི་ཅིག་ཡོད་བ་ལེན་ག་འགྲོ་ཡ་དང་ཅིག་དཔེ་པ་ར་ལ་ཕ་གི་ལ་དཔེ་ཟང་ངེ་ཟིང་ངེ་པ་ར་ཕ་གི་བཞག་བཞག་ར་དཔེ་སི་ཊོ་རེཇ་འདྲ་བོ་ཆགས་དེ་བྱེད་ཀྱི་ང་དཔེ་ཉོབ་པོ་འདུག་མཐོང་ར་དཔེ་གུ་སུ་འདུག་ཅ་ལག་མང་པོ་མཐོང་ན། ཅ་ལག་མང་པོ་ཡོད་རེད་ང་ལ་ར། ཡིན་ནའི་བཞག་ས་སེ་ཊིང་ཏག་ཏག་ཏག་བཞག་ན་ང་རྙོག་དྲ་མི་འདུག་ཚང་མ་གཅིག་སྒང་སྤུངས་ནས་བཞག་བཞག་ར་ལྕགས་སུ་པོ་འདུག་ད་བློ་བཟང་སླེབས་སོང་། ཨ་ནི་དེ་ཉལ་ཁྲི་དེ་ཕར་དེ་བྱས་ཡིན་པ། སྐད་གསན་པས། ཨ་ལེ་ཨ་ནི་སྐད་དེ་མགྱོགས་སླེབས་སོང་བསམ། ཨོ་ཁེ། ཨ་ནི་ང་ད་ལྟ་སེ་ཊིང་དེ་བྱས། ཨ་ནི་སེ་ཊིང་ཚང་མ་བྱས་ཚར་བ་དང་། སེ་ཊིང་ཚང་མ་བྱས་ཚར་བ་དང་ཨ་ནི་ངས་ཁྱོད་ཚོར་སྟོན་དགོས། ད་ད་ལྟ་གས་ལ་ཡས་གས་མི་འདུག་ཨ་ནི་མདང་དགོང་བི་ཌིའོ་དེ་ཞུ་དཔེ་མ་སང་འོ་ཕྱིན། ད་མདང་དགོང་ད་དེ་རིང་འཇོན་ཕྱིན་བཟོས་བཞིན་ཡིན་ར། མདང་དགོང་དེ་གས་ཁ་སང་ཡོད་མ་རེད། ཞོགས་ཀས་ང་རང་ནང་ལ་ག་ཏེ་བརྒྱབ་ཡོད་ར། ཨ་ནི་ཕྱི་ལོགས་འགྲོ་ནས་རྒྱག་ཡ་རག་མ་སོང་། ཨ་ནི་འོ་དེ་བཞིན་ད་ད་ལྟ་སེ་ཊིང་ཚང་མ་བྱས་ཚར་ན་ཨ་ནི་སྟོན་འོ་ལོ། ཨོ་ཁེ། ཨ་ནི་སི་ཊེ་ཊིའུན། ཧེ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ད་ད་གིན་ཞོགས་ཀས་ནས་བྱས་ནས་ནང་ཚང་མ་སེ་ཊིང་བྱས་བསྡད་ཡིན་པ། ད་ཚང་མ་ཚར་སོང་ར། ད་ངས་ཁྱོད་ཚོ་ལ་ད་གིན་ངེད་ཀྱི་རུམ་གཞན་པ་དེ་ཕ་གི་རུམ་དེ་ང་སེ་ཊིང་བྱེད་ཀྱིན་ལབ་སོང་། ཨ་ནི་འོ་དེ་སེ་ཊིང་དེ་ད་ད་ལྟ་ཚར། ད་ལྟ་གཞི་ནས་ཚར་སོང་ར་ཚང་མ། ད་འོ་དེ་ངས་སེ་ཊིང་དེ་བྱས་ཡིན། ག་འདྲས་འདུག་ལབ་རོགས་བྱེད་ལོ། ཨ་ནི་ད་འདི་ཨེ་འདྲས་འགྲོ་བཞིན་རེད། དེ་དོ། ད་འདི་ནས་མར་སླེབས་རོགས། ཨ་ནི་ངེད་ཀྱི་དེ་ས་ལ་དེ་གྲུམ་ཙེ་གདན་ཞིག་བཏིང་ཡོད་ར། ཨ་ནི་ཉལ་ཁྲི་དེ་ཨེ་འདྲས་བཞག་ཡོད་དེ། ཁ་སང་མ་དེ་ཉལ་ཁྲི་དེ་ཨེ་འདྲས་དཀྱིལ་མ་ལ་ཡོད་ཨེ་འདྲས་ཟེར་ནས། ད་ངས་ཉལ་ཁྲི་དེ། ད་ངས་ཉལ་ཁྲི་དེ་ཨེ་འདྲས་བཞག་ཡོད་དེ། ཉལ་ཁྲི་དེ་ཚུར་བྱང་ལ་བྱས། དེ་དོ། ཉལ་ཁྲི་དེ་ཚུར་བྱང་ལ་བཞག་ཨ་ནི་ཊེ་བལ་ཆུང་ཆུང་དེ་ངས་ད་གིན་ལབ་སོང་། དེ་ཟུར་ལ་བཞག་གིན་ལབ་སོང་། ཨ་ནི་དེ་ལ་ངེད་ཀྱི་ཁ་སང་ང་ལ་སྤུན་ཀྱག་བུ་མོ་གིས་སངས་རྒྱས་ཀྱིས་ང་ལ་འདི་སྤྲད་སོང་། འདི་ཅ་ལག་བཞག་ས་ཅོ་ཇེ་ཀེཊ་བཞག་ས་དེ། དེ་བློ་བཟང་པོ་ར་ཕིཊ་བྱས་སོང་། ཨ་ནི་འདི་བ་ལ་བཞག་ས་ཚང་མ་ཨེ་འདྲ་ཡོད་རེད། དེ་ཅ་ལག་བཞག་ས་བྱས། ཨ་ནི་བ་ལ་ཅ་ལག་བཞག་ས་ཡོད་ར། ཨ་ནི་ངེད་ཀྱི་ཕ་གི་ངའི་ག་ཅིག་བེག་གཉིས་དེ་ཕ་གི་བཞག་ཨ་ནི་དེ་གུ་ཅི་ག་ཅིག་བེག་དང་ཧང་གོ་བྱས་ཅ་པལ་བྱས་དེ་ཚོ་ངས་དེ་ལ་བཞག་ཡོད་ར། དེ་ངས་དེ་ལ་བཞག་ཡོད་ར། དེ་ཚོ་ཅ་ལག་བཞག་ས་དོ། ཨ་ནི་དེ་ལ་ངས་ཨེ་འདྲ་བཞག་ཡོད་རེད་དེ། ཊེ་བལ་ལེམ་བྱས། ཨ་ནི་མེ་ཏོག་བྱས། ཨ་ནི་དེ་ཊེ་བལ་ཆུང་ཆུང་ཞིག་དེ་དེ་ལ་དགོས་འདུག་གལ་སྲིད་ཡང་མི་འདྲ་བོ་ལས་ཉེ་ཨེ་འདྲ་བྱས་ན་དེ་ངས་ཊེ་བལ་གཅིག་དགོས་རོ། འོ་འདི་བཞིན་ཨེ་འདྲ་བཞིན་བཞག་ཡིན། ཨ་ནི་ངས་ཀྱི་ཇེ་ཀེཊ་ད་དེ་ལ་ཅིག་ང་དཔེ་ཡག་པོ་ཤོང་སོང་ར། ད་དེ་ལ་ང་བཞག་དགོས་ཐུག་མ་སོང་། ད་གིན་ངས་ལབ་སོང་། དེ་དེ་ཌ་བལ་ཡོད་ན། ཨ་ནི་འདི་དཀྱིལ་མ་ལ་ཨེ་འདྲས་ཨེ་འདྲས་དེ་བཞག་དེ་ཡ་དེ་དཔེ་དཀའ་ལས་འདུག་གས་ཇེ་ཀེཊ། འོ་དེ་བཞིན་ནས་ད་ངས་ཀྱི་ཇེ་ཀེཊ་འདི་ལ་འདི་དེ་ནས་ཅིག་བ་བོ་དཔེ་རིང་པོ་འདུག་ཨ་ནི་ངས་ཇེ་ཀེཊ་ཏེས་ཐུང་ང་འདུག་ཚོ་ཚང་མ་འདི་ལ་བཞག་ཡིན་པ། ཇེ་ཀེཊ་ཏེས་ཐུང་ཐུང་འདུག་ཚོ་ཡོད་ར། ཐུང་ཐུང་ཚོ་ད་ང་ཨེ་འདྲས་པི་མུ་པ་ལས་འགྲོ་འདུག་ཡོད། ཚང་མ་ངས་འདི་ལ་བཞག་ཡོད། ཨ་ནི་འདི་ཚོ་ཚང་མ་ལོང་ཇེ་ཀེཊ་རེད། དོ། ད་ལོང་ཇེ་ཀེཊ་ཚང་མ་ངས་འདི་ལ་བཞག་ཡོད་དེ། དོ། ད་དེ་ཁ་ཤས་ཅིག་ཇེ་ཀེཊ་དེ་རེན་ཇེ་ཀེཊ་དང་ཇིན་སི་དུ་དེ་བཞག་ཡིན་ར། ཕ་གི་ལ་ངས་ད་ཕ་གི་དེ་ལ་ཇེ་ཀེཊ་དེ་ས་ཐུང་ང་རོ་ཡ་སྐེད་པ་བོ་དེ་ལས་དང་ཨ་ནི་པིང་གུ་བོ་དེ་ལས་དེ་ཚོ་ངས་ཕ་གི་བཞག་ཡོད། ཨ་ནི་འདི་སེ་ཊིང་འདི་ག་འདྲས་འདུག་ཨ་ནི་ཀོ་མེན་ནང་ལབ་རོགས་བྱེད། སྔོན་མ་འདི་ཡག་ག་འདུག་འདི་ཡག་ག་འདུག་ང་རང་གི་བསམ་ཚུལ་ད། ང་རང་གི་བསམ་ཚུལ་ད་འདི་ཡག་ག་མཐོང་འདུག་ག་ད་ང་གུ་ཡངས་པོ་ཆགས་སོང་བ་དེ་ལ། གཞན་པ་ཁ་སང་མ་ང་འདི་ནས་མར་བཞག་ཅིང་ཕ་གི་སྦུག་དེ་ལ་ཅ་ལག་ཡོད་མང་པོ་ཡོད་ཡ། ཨ་ནི་འོ་དེ་བྱས་ནས་སྦུག་སུ་དོག་པོ་དཔེ་འདུག་སྒེའུ་ཁུང་དཔེ་ག་འགྲོ། སྒེའུ་ཁུང་འདི་རྒྱག་པ་འགྲོ་དཔེ་ག་འགྲོ་ཞེ་ན་མི་དེ་ཟུར་ནས་འགྲོ་ཡ། ཁྱོད་དྲན་པ་སྟོན་དེ་ནས་མར་འགྲོ་གི་ཡ་ང་། ད་ངས་འདི་ཨེ་འདྲ་བཟོས་ཡོད་རེད། འདི་ག་འདྲས་འདུག་ལབ་རོགས་བྱེད། ང་རང་འདི་ནང་འགྲོ་ཟེར་ར། ཨ་ནི་གལ་སྲིད་སྒེའུ་ཁུང་ཡག་པོ་ཐུག་ན་སྒེའུ་ཁུང་ཨེ་འདྲས་སུ་མར་བརྒྱབ། ཨ་ནི་སྒེའུ་ཁུང་ཡག་དཔེ་དགོས་ཐུག་ན་སྒེའུ་ཁུང་ཡག་དཔེ་ལེ་ལོ་དང་། དེ་ང་ཟུར་ཟུར་ནས་འགྲོ་དགོས་མ་ར། ཏག་ཏག་འདུག་ཨ། ཨ་ནི་ང་དེ་དེ་ཚོ་གང་དེ་ཚོ་ཚང་མ་བློ་བཟང་གིས་ཝེ་ཀིའུམ་བཏང་ཟེར་ར། དོམ་དག་མང་པོ་དང་པོ་ར། ཨ་ནི་ངས་བློ་བཟང་ག་ལ་ན་གི་ཊར་དེ་ཚོ་བྱང་ལ་སྐྱེལ་ལ་ཡིན་པ། ཁྱེད་ནས་ཟུར་དུ་བ་བཞག་ཡིན་འདྲ་བྱས་ནས་ཡང་བུ་སོག་པོ་ཆགས་ཀྱི་ར། ཨ་ནི་འོ་འདི་བྱས་ནས་གི་ཊར་གཅིག་དེ་སྒང་ལ་བྱས་གཉིས་བྱས་གསུམ་དེ་འདུག་གཅིག་ངའི་བར་ལ་བདག་ཡོད་རེད། ད་ང་ཅ་ལག་མོ་ག་དེ་ཚོ་ཁ་ཤས་ཚང་མ་བར་ལ་བདག་བཞག་ཡོད། ཨ་ནི་འདི་སེ་ཊིང་འདི་ག་འདྲས་འདུག་ལབ་རོགས་བྱེད། གཅིག་འདི་བྱས། ད་འདི་སེ་ཊིང་འདི་ངས་ག་ཅིག་ད་རུམ་འདི་ག་ཅིག་སེ་ཊིང་ཨེ་འདྲས་ཅིག་བྱས་མ་ཁ་ཚན་འདི་ངས་བྱེད་ཀྱིན་བྱེད་ཀྱིན་ལབ་སོང་། ད་ད་རེས་གཞི་ནས་བྱས་རག་སོང་། ད་རེས་སྔ་སུ་འགོ་བཙུགས་ཡིན་པ་ཨ་ནི་སྔ་པོ་ཚར་སོང་། ཨ་ནི་དེ་འདྲས་རོགས་ཅིག་རེད། འདི་ནས་ཡར་ལ་དེ་འདི་ནས་ཡར་ལ་ཚང་མ་སྟོང་པ་ཆགས་སོང་། འདི་ཚང་མ་སྟོང་པ་ཆགས་སོང་། ཨ་ནི་གུ་ཡངས་པོ་དཔེ་འདུག་གཞན་པ་ང་ཁ་ཚན་འདི་རིམ་པ་ལ་དེ་ཊེ་བལ་དེ་ལ་ཊེ་བལ་དེ་ལ་བཞག་ཨ་ནི་བུ་སོག་པོ་འདུག་ཨ་ནི་ང་རང་འདི་དཔེ་དགའ་སོང་། གཞན་པ་ངས་ཉལ་ཁྲི་དེ་ཕ་ཆོས་ངོར་བཞག་བསམ་སོང་ར་ཡ། ཕར་ཕྱོགས་ངོས་ལ་ལས་ཕར་ཕྱོགས་ངོས་ལ་དེ་ཡག་ཡོང་གི་རེད་བསམ་སོང་། ངས་དེ་བཞག་བཞག་ཡིན་པ། སྤྱིར་བཏང་འདི་ལ་ཉན་མཁན་ཞེ་དྲག་ཡོད་མ་རེད། ད་ང་ཉེ་འབྲེལ་བཟོས་ནས་བཞག་བཞག་མ་གཏོགས་མི་ཉན་མཁན་ཡོད་མ་རེད། ཨ་ནི་འདི་ག་འདྲས་འདུག་ཁྱེད་རང་ཚོ་ལབ་རོགས་བྱེད། ཨ་ནི་ང་རང་གི་ཇེ་ཀེཊ་དེ་ཚོ་དཔེ་ཡག་པོ་འགྲིག་ཡ་རག་ཟེར་ར། ཅ་ལག་ཁ་ཤས་ཤིག་ཕར་བཞག་ཡོད། ཨ་ནི་འདི་ལོན་ཌི་ལོན་ནི་འདི་འདུག་ཨ་ནི་འདི་རུམ་འདི་ད་ད་ལྟ་ཨེ་འདྲ་རེད། ཉལ་ས་བཟོས་ཚར་ཡིན་པ། ཁ་སང་ངས་ལྕགས་དར་དང་སྙན་ཤོབ་དང་ཚང་མ་ཅན་ཅིག་ཡིན་པ། པུ་ར་གཙང་མ་བཟོས་ཚར་ཡིན། འདི་ད་ལྟ་བློ་བཟང་པུ་ར་བེ་ཀིའུམ་བཏང་ཟེར་ར་གཙང་དེ་རེ་ཆགས་སོང་། ཨ་ནི་དེ་ད་དེ་རུམ་དེ་ང་རང་དཔེར་ན་ང་རང་སྣང་འགྲོ་སོང་། དེ་རུམ་དེ་དེ་དོ་ཨེཊ་ལིསཊ་ད་གཅིག་ཁ་ཁ་ཞིག་མཐོང་གི་འདུག་དེ་ནི་མ་ལྟ་ན། ཨ་ནི་ངས་སྒྲོམ་གཞི་དེ་གཅིག་དེ་སྟེང་བཞག་ཡོད། གཅིག་འོག་ལ་བདག་བཞག་ཡོད་ར། དེ་གང་བཞག་ས་མི་འདུག་འོ་འགྲོ་རེད། ཨ་ནི་ག་ཅི་ཡིན་ལབ་ན་ལི་ཝིང་རུམ་ག་ཅི་ཡིན། ལི་ཝིང་རུམ་ག་ཅི་ཊེ་བལ་རིང་པོ་ཞིག་ཡོད་ར། དེ་ཊེ་བལ་རིང་པོ་དེ་ང་ཚོ་མ་སྟོན་བཞིན་པ་ཁ་ཅིག་བུ་སུ་དོག་པོ་དཔེ་འདུག་ཨ་ནི་འོ་ཅི་ནས་དེ་སོ་ཕ་དེ་སྔོན་མ་ང་ཚོ་ཨེལ་ཤེབ་སོ་ཕ་དེ་ད་ག་རང་ཨེ་འདྲ་རང་སླེབས་ཀྱི་ཡོད་རེད། ང་ཚོ་དེ་དེ་ལ་སིང་གལ་བྱས་ནས་བཞག་བཞག་པ། ཨ་ནི་དེ་ཡར་མར་བཞག་ན་གོ་དཔེ་ལ་དཀའ་ལས་འདུག་འོ་ཅི་ང་ཚོ་ཊེ་བལ་རིང་ང་དེ་མ་སྟོན་བྱས་ཆེ་དེ་མ་སྟོན་ནས། འདི་ཨེ་འདྲ་ཟེར་བཞག་ཡིན། འདི་ད་གིན་ངས་ལབ་སོང་། ཊེ་བལ་རིང་པོ་འདི་ཕར་ཕྱོགས་རུམ་ལ་ཡོད། འདི་ངས་དེ་ལ་བཞག་གིན་ལབ་ཡིན་པ། ང་ཚོ་གཞན་པ་མི་ལེན་མཁན་ཡོད་མ་རེད། ཝི་ཀེན་སྤུན་ཀྱག་ཚོ་ལེན་ན་མ་གཏོགས་ང་རང་གཅིག་པོ་ར། རིང་པོ་གོ་ཡ་མི་འདུག་ར། འོ་འདྲ་རེད། ཨ་ནི་བློ་བཟང་ད་ལྟ་རང་པུ་ར་བེ་ཀིའུམ་བཏང་པུ་ར་བྱས་ཚར་སོང་། ད་འདི་ཊེ་བལ་འདི་དེ་ཟུར་ལོགས་བཞག་ཡིན་པ། ད་ངས་དེ་ནག་པོ་དེ་དེར་བཞག་རྒྱུ་དེ་ཨ་ནི་མཚམས་མཚམས་དེའི་བར་དུ་འཁེལ་གྱི་འདུག་ཡ། ཨ་ནི་དེ་གོ་ཨེ་འདྲ་རྒྱག་དུས་ཙམ་པ་དེ་ཁར་བསྡད་ཀྱི་འདུག་ཨ་ནི་འོ་དེ་བྱས་ནས་དེ་ཡག་པོ་ཆགས་སོང་། དེ་གུ་ཡངས་པོ་ཆགས་སོང་ར། ཨ་ནི་གུ་ཡངས་པོ་ཆགས་སོང་། བློ་བཟང་ཁ་ལག་ཟ་དེ་བཞག་ང་ད་ལྟ་ཟ་ཡིན། ཨ་ནི་འོ་འདྲ་རེད། ད་ཚང་མ་གཙང་དེ་རེ་ཆགས་སོང་། ཁ་སང་ནས་རུམ། ཨ་ནི་འདི་དེ་ངས་ད་གིན་ཞོགས་ཀས་ངས་བི་ཌིའོ་དེ་བཟོས་ཡོད། ངས་འདི་རྐང་པ་ཆས་དང་དེ་ཚོ་ཚང་མ་གཙང་མ་གཙང་རྐྱང་བཟོས་ཚར་ཡིན་ར། གཙང་ཆུ་ཆུང་བ་གཙང་མ་གཙང་རྐྱང་རེད། ཨ་ནི་འདི་རུམ་འདི་ག་ཅི་འདི་རུམ་འདི་སེ་ཊིང་འདི་ག་འདྲས་རེད་ཤག་ག་འདྲས་འདུག་སྔོན་མ་འདི་ཡག་ག་འདུག་འདི་ཡག་ག་འདུག་ག་འདྲས་འདུག་ངས་སེ་ཊིང་ངས་ཀྱི་སེ་ཊིང་བྱས་ན་བ་ནི་ག་འདྲས་བྱས་ཤག་ཡག་པོ་འདུག་མི་འདུག་ལབ་རོགས་བྱེད། ཨ་ནི་ཨེ་འགྲོ་བ་རེད། ཨ་ནི་གུ་ཡངས་པོ་ཆགས་སོང་། ང་རང་གི་ཇེ་ཀེཊ་ཅ་ལག་ལེན་ན་བས་ལེན་ཆོག་ཆོག་བྱས། གཞན་པ་འདི་ལ་ཇེ་ཀེཊ་འདི་ཚང་མ་འདི་ལ་བཞག་ཡོད་ར། ཨ་ནི་དཔེ་བུ་སུ་དོག་པོ་འདུག་ཡ་འགྲོ་ཡ་ལ་སྒེའུ་ཁུང་དཔེ་ཁ་འགྲོ་འོ་ར། འོ་འདི་བྱས་ནས་ད་དཔེ་གུ་ཡངས་པོ་ཆགས་སོང་། འདི་ཚང་མ་སྟོང་པ་ཆགས་སོང་ར། ཨོ་ཁེ། ཨ་ནི་ད་དེ་རིང་ག་ཅི་མདང་དགོང་ག་ཅི་མདང་དགོང་ག་ཅི། མདང་དགོང་ག་ཅི་བརྙན་ཐུང་དང་དེ་རིང་ག་ཅི་བརྙན་ཐུང་གཉིས་ངས་མཉམ་དུ་ད་མཐུད་མཐུད་བཞག་འོ་ར། ཡང་མིན་ན་རིང་པོ་ད་རིང་པོ་འདྲ་བོ་ཡོད་ན་ཨ་ནི་གཉིས་བཟོས། ཨ་ནི་རིང་པོ་ཞེ་དྲག་མེད་ན་འདི་དང་དེ་རིང་ག་ཅི་དེ་དང་སང་ཉིན་ག་མཉམ་དུ་མཐུད་ནས་ཨ་ནི་བི་ཌིའོ་བཟོས་བཞག་འོ་ར། ཨ་ནི་འོ་འདྲ་ཞིག་རེད། ད་ངས་ག་སེ་ཊིང་ཁ་ཚན་ནས་བྱེད་ཀྱིན་བྱེད་ཀྱིན་ལ་ད་གཞི་ནས་ཚར་སོང་། ད་ང་དཔེ་སྐྱིད་པོ་ཆགས་སོང་ར། ཡང་སེམས་པ་ནང་ལ་ཡང་ཁ་ལོ་བ་རེད། ཨོ་ད་ང་ཡང་བཟོ་དགོས་ཡོད་བཟོ་དགོས་ཡོད་བསམ་ནས། དེའི་དེ་ན་ཡང་གཅིག་འདུག་ཡ་བུ་སོག་པོ་འདུག་ཁ་ལོ་བ་རེད། ད་བྱེད་ཡ་ཡོད་ཡ་བྱེད་དགོས་རེད་བསམ་ཡ་བྱོས། ད་དཔེ་ཡག་པོ་ཆགས་སོང་། ང་ནི་འདི་སེ་ཊིང་འདི་ཕར་བཞག་ང་རང་དཔེ་དགའ་སེ་ཊིང་འདི་ར། འདི་ག་སངས་རྒྱས་ང་ལ་ཕ་གི་དེ་ཀ་ལོ་ཀློ་ཟེཊ་དེ་སྤྲད་སོང་། དཔེ་ཡག་པོ་བྱུང་སོང་། ཡག་པོ་དཔེ་བྱུང་སོང་། ང་རང་ཇེ་ཀེཊ་གཉིས་སྐྱེལ་ས་རག་སོང་ར། གཞན་པ་འདི་ཚོ་ཚང་མ་འདི་ཚོ་ཚང་མ་འདི་གཅིག་ལ་སྐྱེལ་རོགས། ཨ་ནི་འདི་ལྕགས་འདི་སྤྲད་ར་ཆགས་འགྲོ་གི་འདུག་གས། ལྕགས་འདི་མི་འདུག་པུ་ར་ཚུར་ཚུར་ཚུར་སླེབས་བྱོས། ལྗིད་ཁོག་ཚ་དྲགས་ནས། འོ་དེ་བཞིན་ཕྱེད་ཀ་ཕར་སྐྱེལ་ཕྱེད་ཀ་འདི་སྐྱེལ་བྱས་ར་དཔེ་ཡག་པོ་ཆགས། ད་འདི་གཅིག་པོ་ཅིག་རིང་པོ་གཅིག་པོ་འདི་ལ་བཞག་རོགས། སྟོན་ཆོག་ཆོག་ལེན་ཆོག་ཆོག་དཔེ་ཡག་པོ་ཆགས་སོང་། འོ་འདི་རེད། ཚང་མ་ལོ་ལ་དེ་རིང་བརྙན་ཐུང་འདི་སྤྲོ་བོ་ཡོང་རེ་བ་ཡོད། ད་མདང་དགོང་དང་དེ་རིང་བྱས་ནས་གས་ཁ་སྐད་དེ་བྱུང་མ་སོང་། ཡིན་ན་ད་ང་རུམ་སེ་ཊིང་འདི་ཡག་པོ་ཆགས་སོང་ར། ཨ་ནི་འོ་འདི་བྱས་ནས་ད་དེ་རིང་ག་བརྙན་ཐུང་དེ་རིང་མཚམས་བཞག་བཞག་ཡིན། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ང་ཁ་ལག་ཟ་ག་འགྲོ་ཡ་ཡིན། ཨ་ནི་ཚང་མ་ལོ་ལ། Have a nice day, have a nice weekend ལ་ཡིན། ཚང་མ་ལོ། Bye bye.